ལམ་ཤེས་གཉིས་ཀྱི་ཚུལ་ལ་ནི་ཞེས་པའི་སྐབས་སུ་འདིར་བསྟན་ཤེས་བྱའི་ལམ་ངོས་བཟུང་བ་ལ་དགག་བཞག་སྤོང་གསུམ་ཡོད་པ་ལས། དང་པོ་གཞི་ལུགས་འགོག་པའི་སྐབས་སུ། ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན་ཉན་ཐོས་ཀྱི་ལམ་ཡིན་པས་ཁྱབ་པ་དགག་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན་ཉན་ཐོས་རང་རྒྱུད་པའི་ལམ་ཡིན་པས་དགག་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན་བྱང་སེམས་རང་རྒྱུད་པའི་ལམ་ཡིན་པས་ཁྱབ་པ་དགག་པ་དང་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ། ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན་ཉན་ཐོས་རང་རྒྱུད་པའི་ལམ་ཡིན་པས་ཁྱབ་པ་དགག་པའི་སྐབས་སུ། ད་འདིའི་སྐབས་སུ་ཤེས་བྱ་ཉན་ཐོས་ཀྱི་ལམ་ཟེར་ཏེ། རྟོགས་རིགས་གསུམ་གྱི་ནང་ནས་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་ཡིན་མཁན། ཉོན་མོངས་པའི་སྒྲིབ་པའི་གཉེན་པོ་བྱེད་མཁན་གྱི་རིགས་ཡིན་མཁན་དེ་འདྲ་ཅིག་ལ་ཤེས་བྱ་ཉན་ཐོས་ཀྱི་ལམ་ཟེར་བ་རེད། ད་དེ་ཡོད་ས་དེ་བྱང་སེམས་འཕགས་པ་ལ་ཡོད་པའི་ཁྱབ་པ་ཡང་ཡོད་མ་རེད། དེ་རེད་བ། དེ་ནས་ཤེས་བྱ་ཉན་ཐོས་ཀྱི་ལམ་དེ་ཡིན་ན་དེ་ནས་ཡང་ཉན་ཐོས་ཀྱི་ལམ་ཡིན་པའི་ཁྱབ་པ་ཡང་ཡོད་མ་རེད། དཔེར་ན་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་པ་ལ་ཉན་ཐོས་ཀྱི་ལམ་ཡིན་པ་ཅིག་ཡང་ཡོད་རེད། ཡང་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་པ་ལ་ཉན་ཐོས་ཀྱི་ལམ་མ་ཡིན་མཁན་ཅིག་ཡང་ཡོང་གི་རེད། བྱས་ཙང་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་པ་ལ་བྱང་ཆུབ་སེམས་དཔའི་ལམ་ཡིན་པ་དེ་འདྲ་ཡང་ཡོང་གི་རེད། འོ་དེ་འདྲ་སྣ་ཚོགས་ཡོང་གི་འདུག་བ། བྱས་ཙང་དེ་རེད། གང་ལྟར་ཤེས་བྱ་ཉན་ཐོས་ཀྱི་ལམ་ཟེར་དེ། རྟོགས་དགོས་ཀྱི་རིགས་འདྲ་པོ་དེ་གསུམ། ཤེས་དགོས་ཀྱི་རིགས་འདྲ་པོ་དེ་གསུམ་ཡོད་རེད་ཟེར་བ་རེད། གང་ཟག་གི་བདག་མེད་དེ་ཤེས་དགོས་ཀྱི་རིགས་གཅིག་རེད། ཨ་ནི་གཟུང་བ་ཆོས་ཀྱི་བདག་མེད་དེ་ཡང་ཤེས་དགོས་ཀྱི་རིགས་གཅིག་རེད། འཛིན་པ་ཆོས་ཀྱི་བདག་མེད་དེ་ཡང་ཤེས་དགོས་ཀྱི་རིགས་གཅིག་རེད་ཟེར། ད་ཤེས་དགོས་ཀྱི་རིགས་གསུམ་ཡོད་པའི་ནང་ནས། གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་ཟེར་ན། གང་ཟག་གི་བདག་མེད་ཧ་གོ་བའི་ཨ་ནི་རྟོགས་ཡས་ཀྱི་རིགས་ཡིན་པ་གཞིར་བཞག་པའི་སྟེང་དུ། ཉོན་སྒྲིབ་ཀྱི་ཁ་གཏད་བཅག་མཁན་གྱི་རིགས་ཡིན་མཁན་གྱི་ཨ་ནི་ཡོན་ཏན་དེ་ལ་ཤེས་བྱ་ཉན་ཐོས་ཀྱི་ལམ་ཟེར་དགོས་རེད། བྱས་ཙང་འདིའི་སྐབས་ལ་ཁོ་གིས་ཟེར་དུས། ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན། ཉན་ཐོས་རང་རྒྱུད་པའི་ལམ་ཡིན་པས་ཁྱབ་ཁས་ལེན་བྱེད་དགོས། འདི་ཁྱབ་པ་ཡོད་མ་རེད། དེ་འགོག་པའི་སྐབས་སུ་གལ་སྲིད་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན་ཉན་ཐོས་རང་རྒྱུད་པའི་ལམ་ཡིན་པས་ཁྱབ་པ་ཁས་བླངས་ན། གོང་དུ་བཤད་ཟིན་པའི་སྐྱོན་ཡོད་པ་མ་ཟད་ད་དུང་སྐྱོན་གཞན་ཡང་ཡོད་རེད་ཟེར་བ་རེད། སྐྱོན་གཞན་ཡང་ཅི་ལྟ་བུ་ཟེར་ན། ཐལ་འགྱུར་འདི་ལ་ལན་ཅིག་སྤྲད་དགོས་ཐུག་རེད་ཟེར། འོ་ན། བྱང་སེམས་ཀྱིས་རང་རྒྱུད་ལ་སྐྱེས་ནས་ཤེས་པར་བྱ་བའི་ལམ་མེད་པར་ཐལ་ཟེར་དུས། བྱང་ཆུབ་སེམས་དཔའ་གཅིག་གིས་རང་རྒྱུད་ལ་ཤེས་བྱ་ཉན་ཐོས་ཀྱི་ལམ་གཅིག་དངོས་སུ་རང་གི་སེམས་ཐོག་ལ་སྐྱེ་བའི་ལམ་གཅིག་རྩ་བ་ནས་མེད་པ་ཆགས་འགྲོ་གི་རེད་པས་ཟེར་གྱི་རེད། ག་རེ་ཟེར། རྩ་བའི་དམ་བཅའ་ཟེར། ཁྱེད་རང་གི་རྩ་བའི་ཁས་ལེན་ལ། དེ་ནས་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན། ཉན་ཐོས་པའི་གང་ཟག་ཁོ་ན་ལ་ཡོད་ཟེར་ནས་ཁས་བླངས་སོང་བ་ཟེར་གྱི་རེད། དེ་རེད། བྱས་ཁྱབ་པ་ཡོད་མ་རེད་བ། བྱས་ཙང་འདི་རེད། བྱང་སེམས་ཀྱི་རང་རྒྱུད་ལ་ཟེར་ན། བྱང་སེམས་ཀྱི་ཁོ་རང་གི་སེམས་ཀྱི་ཐོག་ཏུ་དངོས་སུ་སྐྱེ་དགོས་ཡས་ཀྱི། དེ་ནི་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་གཅིག་མེད་པ་ཆགས་འགྲོ་ས་རེད་ཟེར་གྱི་རེད། ཁྱེད་རང་གི་རྩ་བའི་ཁས་ལེན་ལ་བསམ་བློ་བཏང་ན། འོ་འདི་ཟེར་གྱི་རེད་བ། བྱང་སེམས་ཀྱི་རང་རྒྱུད་ལ་སྐྱེས་ནས་ཤེས་པར་བྱ་བའི་ཉན་ཐོས་ཀྱི་ལམ་མེད་པར་ཐལ། ཁྱོད་རང་གི་རྩ་བའི་དམ་བཅའ། ཁྱོད་རང་གི་རྩ་བའི་ཁས་ལེན། ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན། ཉན་ཐོས་རང་རྒྱུད་ཀྱི་ལམ་ཡིན་པས་ཁྱབ་པ་ཁས་བླངས་པ་དེའི་ཕྱིར་ཟེར་གྱི་རེད། འདོད་ཟེར་དུས། བྱང་སེམས་ཀྱི་རང་རྒྱུད་ལ་སྐྱེས་ནས་ཤེས་པར་བྱ་བའི་ཉན་ཐོས་ཀྱི་ལམ་མེད་པར་ཐལ་ཟེར་བ་ལ་འདོད་དོ་ཟེར་བ་ཡིན་ན། དེ་ནི་ཧ་ཅང་ཐལ་འགྲོ་གི་རེད་ཟེར་གྱི་རེད། ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་པ། བྱང་སེམས་ཀྱི་རང་རྒྱུད་ལ་སྐྱེ་དགོས་མཁན་གྱི་ལམ་གཅིག་ཡོད་པ་དངོས་སུ་གསུངས་པ་རེད་ཟེར་བ་རེད། འགྲེལ་པ་དོན་གསལ་ལས། དེ་ནི་ལམ་ཐམས་ཅད་བསྐྱེད་པར་བྱ་ཞིང་ཟེར་དུས། དེ་ནི་ཉན་ཐོས་ཀྱི་ལམ། རང་སངས་རྒྱས་ཀྱི་ལམ། སངས་རྒྱས་ཀྱི་ལམ་སྟེ། ལམ་ཚང་མ་བྱང་ཆུབ་སེམས་དཔའི་སེམས་ཐོག་ལ་དངོས་སུ་སྐྱེ་དགོས་ཀྱི་རེད་ཞེས་གསུངས་པ་དང་འགལ་ལོ་ཟེར་བ་རེད། ཐལ་འགྱུར་རེད། བྱས་ཙང་འདི་རེད། ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་པ་ལ་བྱང་ཆུབ་སེམས་དཔའི་སེམས་ལ་ཡོད་མཁན་གཅིག་ཡིན་པ། ཉན་ཐོས་ཀྱི་ལམ་མ་ཡིན་མཁན་གཅིག་ཡོད་རེད། བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་པའི་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་པ་ལ། ཉན་ཐོས་རང་རྒྱུད་པའི། ཉན་ཐོས་རང་རྒྱུད་པ་ཟེར་ན་ཉན་ཐོས་པའི་གང་ཟག་ཟེར་བ་རེད། ཁོ་གིས་ཟེར་དུས་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན། ཉན་ཐོས་ཡིན་པའི་གང་ཟག་གི་རྒྱུད་ལ་ཡོད་རེད་ཟེར་གྱི་རེད། འདི་ཁྱབ་པ་ཡོད་མ་རེད་ཟེར་གྱི་རེད། དེ་ལ་ཁྱབ་པ་ཡོད་ན་ཨ་ནི་བྱང་ཆུབ་སེམས་དཔའ་གི་ལམ་ཐམས་ཅད་དངོས་སུ་རང་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། དེ་དུས་ཤེས་བྱ་ཉན་ཐོས་ཀྱི་ལམ་དེ་ཡང་རང་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། སྐྱེས་ན་བྱང་ཆུབ་སེམས་དཔའ་དེ་ཉན་ཐོས་རང་རྒྱུད་པ་ཆགས་འགྲོ་གི་རེད་ཟེར་གྱི་རེད། སྐྱོན་གཅིག་ཡོད་རེད། སྐྱོན་གཞན་ཡང་ཨ་ནི་བྱང་སེམས་སྦྱོར་ལམ་པས་ཤེས་བྱ་ཉན་ཐོས་ཀྱི་ལམ་མངོན་སུམ་དུ་ཤེས་པའི་ཆེད་དུ་ཟེར་དུས་མདོར་ན། ཡུལ་ཤེས་བྱ་ཉན་ཐོས་ལམ་དེ་མངོན་སུམ་དུ་རྟོགས་པའི་ཡུལ་ཅན། ཤེས་བྱ་ལམ། ཡུལ་ཅན་ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་དེ་ལ་ཟེར་གྱི་རེད། ད་བྱས་ཙང་དེ་ཡིན་དུས་བྱང་སེམས་སྦྱོར་ལམ་པས་ཤེས་བྱ་ཉན་ཐོས་ཀྱི་ལམ་མངོན་སུམ་དུ་ཤེས་པའམ་རྟོགས་པའི་ཆེད་དུ་མ་འོངས་པའི་སྐད་ཆ་རེད། བྱང་སེམས་སྦྱོར་ལམ་པས། མ་འོངས་པ་ན་ཤེས་བྱ་ཉན་ཐོས་ཀྱི་ལམ་དེ་མངོན་སུམ་དུ་ཤེས་ཤིང་རྟོགས་པའི་ཆེད་དུ་ད་ལྟ་གང་ཟག་གི་བདག་མེད་བསྒོམ་པའི་རྟོགས་རིགས་བསྒོམ་པ་ཅིག་བསྒོམ་དགོས་པ་ལ་བསྒོམ་པ་ལ་དགོས་པ་རྩ་ནས་མེད་པར་ཐལ་ཟེར་བ་རེད། ག་རེ་རེད་ཟེར་དུས། བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་དེ། བྱང་ཆུབ་སེམས་དཔས་ཤེས་པར་བྱ་བའི་ཤེས་བྱ་ཉན་ཐོས་ཀྱི་ལམ་མ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ག་རེ་ཟེར་ན། བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་དེ་ནི་ཤེས་བྱ་ཉན་ཐོས་ཀྱི་ལམ་མ་ཡིན་ཟེར་ལབ་དགོས་རེད་ཁྱེད་རང་གིས། དེ་ནི་སྦྱོར་ལམ་སྐབས་སུ། ཤེས་བྱ་ཉན་ཐོས་ཀྱི་ལམ་མངོན་སུམ་དུ་རྟོགས་པའི་ཆེད་དུ་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་བསྒོམ་པ་ལ་ད་དགོས་པ་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཁྱབ་པ་ཡོད་མ་རེད་ཟེར་བ་རེད། ད་གསུམ་པ་རེད། གསུམ་པ་དེ་གོང་གི་དམ་བཅའ་གསུམ་བཞག་གི་འདུག་གསུམ་པ་དེ་རེད། གསུམ་པ་དེ། ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན་བྱང་སེམས་རང་རྒྱུད་ཀྱི་ལམ་ཡིན་པས་ཁྱབ་ཁས་ལེན་མཁན་དགག་པ་རེད། ད་འདི་ཡང་ཁྱབ་པ་ཡོད་མ་རེད། ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན། ཡོད་ས་བྱང་སེམས། བྱང་ཆུབ་སེམས་དཔའི་གང་ཟག་རྐྱང་པ་ལ་ཡོད་པས་ཁྱབ་ཟེར་ལབ་དགོས་རེད། ད་ཡང་ཁོ་གིས། ད་འདི། གོང་གི་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན་ཉན་ཐོས་ཀྱི་ལམ་ཡིན་པས་ཁྱབ་པ་ཡང་ཡོད་མ་རེད་ཟེར་དགོས་རེད། ཨ་ནི་གཉིས་པ་དེ་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན། ཉན་ཐོས་པའི་གང་ཟག་གི་རྒྱུད་ལ་ཡོད་པས་ཁྱབ་ཟེར་དགོས་རེད། དེ་ཡང་འགྲིག་ཡོད་མ་རེད། ད་ད་ལྟའི་དེ་གི་གསུམ་པ་དེ་གི་ཟེར་དུས་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན། བྱང་ཆུབ་སེམས་དཔའ་ཡིན་པའི་གང་ཟག་གི་རྒྱུད་ལ་ཡོད་དགོས་པས་ཁྱབ་ཟེར་དགོས་རེད། དེ་ཡང་འགྲིག་གི་མ་རེད་ཟེར་དགོས་རེད། དེ་རེད་བ། བྱས་ཙང་གསུམ་པ་ནི། ད་ཁས་ལེན་ཅན་གསུམ་པར་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན་བྱང་སེམས་རང་རྒྱུད་པའི་ལམ་ཡིན་འོ་རེད། ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན། བྱང་སེམས་བྱང་ཆུབ་སེམས་དཔའ་གི་ལམ་ཡིན་པས་ཁྱབ་ཟེར་དགོས་རེད། ད་ཁོས་ཟེར་དུས་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན་བྱང་ཆུབ་སེམས་དཔའི་ལམ་ཡིན་པས་ཁྱབ་ཟེར་དགོས་རེད། བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་པའི་ལམ་ཡིན་པས་ཁྱབ་ཟེར་དགོས་རེད། དེ་ཡིན་འགྲིག་གི་མ་རེད་ཟེར་དགོས་རེད། ཁྱབ་པ་ཡོད་མ་རེད། ད་ཁ་འདི་དམ་བཅའ་བཤད་འདི་དགག་པ་རེད། དེ་ལ་དང་པོ་ཁ་ཅིག་གི་འདོད་པ་བཤད། དེ་བཀག་པ་གཉིས་ཡོད་པ་ན་ཁ་ཅིག་འདི་ལ་ཁ་ཅིག་དེ་ལ་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན་བྱང་སེམས་རང་རྒྱུད་པའི་ལམ་ཡིན་པས་ཁྱབ་ཟེར་མཁན་དེ་ལ། ཁས་ལེན་བྱེད་མཁན་མཁས་པ་གསུམ་ལ་རྩ་བའི་དམ་བཅའ་གཅིག་པ་ཡིན་པ་ལ་རང་རང་གི་སྒྲུབ་བྱེད་མ་འདྲ་བ་གསུམ་བྱུང་བ་རེད། རྩ་བའི་ཁས་ལེན་གཅིག་ར། དཔེར་ན་རྩ་བའི་སྒྲ་མི་རྟག་པར་དམ་བཅའ་ན་ཡང་ཁ་ཤས་ཀྱིས་མཉན་བྱ་བཀོད་དགོས་རེད། ཁ་ཤས་ཀྱིས་བྱས་པ་བཀོད་དགོས་རེད། ཁ་ཤས་ཀྱིས་དེ་ནས་མ་བྱས་པ་བཀོད་དགོས་རེད་བ། དཔེ་དེ་ནང་བཞིན་འདིའི་སྐབས་སུ་ཡང་དམ་བཅའ་རྩ་བའི་དམ་བཅའ་གཅིག་ཡིན་པ་ལ་རང་རང་གི་སྒྲུབ་བྱེད་མ་འདྲ་བ་བཤད་མཁན་མཁས་པ་གསུམ་བྱུང་བ་རེད། དེ་ནང་ནས་ཁ་ཅིག་ཟེར་ན་ད་དང་པོ་དེ་རེད། རྩ་བའི་ཁོ་ཚོ་གྲུབ་མཐའ་གཅིག་པ་རེད། དམ་བཅའ་གཅིག་པ་རེད། ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན་བྱང་སེམས་རང་རྒྱུད་པའི་ལམ་ཡིན་པས་ཁྱབ་པ་ཁས་ལེན་མཁན་གཅིག་པ་རེད་དེ། ནང་གསེས་ཀྱི་རང་རང་གི་སྒྲུབ་བྱེད་དེ་འདྲ་གི་ཡོད་མ་རེད། དེ་ནི་ཚོགས་ཀྱི་གསུམ་བྱས་པ་རེད། མཁས་པ་ཁ་ཅིག་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན་བྱང་སེམས་རང་རྒྱུད་པའི་ལམ་ཡིན་དགོས། དེ་བྱང་སེམས་རང་རྒྱུད་པ་ཟེར་དེ་བྱང་ཆུབ་སེམས་དཔའི་གང་ཟག་གི་རྒྱུད་ལ་ཡོད་པའི་ལམ་ཟེར་དགོས་རེད། ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན་བྱང་སེམས་རང་རྒྱུད་པའི་ལམ་ཡིན་དགོས་ཏེ། རྒྱུ་མཚན་ག་རེ་རེད་ཟེར། ད་རྒྱུ་མཚན་འདྲ་གི་ཡོད་མ་རེད། ལམ་ཤེས་ཉིད་ཀྱི་ཚུལ་ལ་ནི་ཞེས་པའི་སྐབས་ནས་དངོས་སུ་བསྟན་པའི་ཤེས་བྱ་ཉན་ཐོས་ཀྱི་ལམ་དེ། དེ་ནི་ཉན་ཐོས་ལ་ཡོང་སྲིད་ཁོ་ར་ཡོད་མ་རེད་ཟེར། ཐེག་དམན་ལ་ཡོང་སྲིད་ཁོ་ར་ཡོད་མ་རེད་ཟེར་རེད། འདིའི་རྒྱུ་མཚན་ག་རེ་རེད་ཟེར་དུས། འདི་དེ་ནི་ཁྱད་ཆོས་གསུམ་ལྡན་ཅིག་རེད་དེ་བ་རེད་ཟེར། དེ་འདྲའི་ཁྱད་ཆོས་གསུམ་ལྡན་དེ་དེ་ནི་ཉན་ཐོས་ལ་ཡོང་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། དེ་ནི་ཁྱད་ཆོས་གསུམ་ལྡན་དེ་ག་རེ་རེད་ཟེར་ན། དེ་ནི་ལམ་ཤེས་ཉིད་ཀྱི་ཚུལ་ལ་ནི་ཞེས་པའི་སྐབས་སུ་དངོས་སུ་ཤེས་བྱ་ཉན་ཐོས་ལམ་དེ་ལ་འདིའི་སྐབས་སུ་མདོ་ཅིག་གསུངས་པ་རེད་ཟེར་བ་རེད། དེ་མདོ་ག་རེ་མདོ་ནང་ག་རེ་གསུངས་པ་རེད་ཟེར་ན། ད་འདིའི་སྐབས་ཀྱི་ཤེས་བྱ་ཉན་ཐོས་ལམ་དེ་སྦྱོར་བ་རྣམ་མཁྱེན་ཡིད་བྱེད་ཟེར་ན། སྔོན་འགྲོ་ ཐེག་པ་ཆེན་པོའི་སེམས་བསྐྱེད་ཡོད་པ། གཅིག་བྱས། དངོས་གཞི་མི་དམིགས་པར་རྟོགས་པའི་ཤེས་རབ་ཟེར་ན་དངོས་སུ་སྤྲོས་བྲལ་རྟོགས་པའི་ཤེས་རབ་ཡིན་པ། རྗེས་བསྔོ་བ་ཟེར་ན་མཇུག་ལ་དེ་ནི་དགེ་བ་རྫོགས་བྱང་དུ་བསྔོ་མཁན་གྱི་དེ་ནི་བསྔོ་བ་ཡོད་པ། དེ་འདྲའི་ཁྱད་ཆོས་གསུམ་ཡོད་མཁན་གྱི་དེ་ཤེས་བྱ་ཉན་ཐོས་ཀྱི་ལམ་ཅིག་བཤད་འདུག་འདི་ཤེས་བྱ་ཉན་ཐོས་ཀྱི་ལམ་དེ་ད་དེ་འདྲའི་ཁྱད་ཆོས་གསུམ་ཡོད་དེ་བྱང་ཆུབ་སེམས་དཔའ་ལ་མ་གཏོགས་པའི་ཐེག་དམན་ཉན་ཐོས་ལྟ་བུ་ལ་ཡོང་སྲིད་སྐོར་ཡོད་མ་རེད་ཟེར་བ་རེད། ད་ཁོས་སྒྲུབ་བྱེད་འདི་བཤད་པ་རེད་བ། ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན་བྱང་སེམས་རང་རྒྱུད་པའི་ལམ་ཡིན་དགོས་པས་ཁྱབ་པ་རེད་ཟེར་བ་རེད། ག་རེ་རེད་ཟེར་དུས་ལམ་ཤེས་ཉིད་ཀྱི་ཚུལ་ལ་ནི་ཞེས་པའི་སྐབས་སུ་དངོས་སུ་ཤེས་བྱ་ཉན་ཐོས་ཀྱི་ལམ་བསྟན་པ་རེད། དེ་འདྲའི་ལམ་དེ་ལ་འདིའི་ཁ་ཐུག་གི་མདོ་ནང་དུ་ཁྱད་ཆོས་གསུམ་གསུངས་པ་རེད་ཟེར། ཁྱད་ཆོས་གསུམ་དེ་ག་རེ་རེད་ཟེར་ན། དེ་ནི་སྔོན་འགྲོ་ཐེག་པ་ཆེན་པོའི་སེམས་བསྐྱེད་ཡོད་པ། དེ་འདྲའི་ཤེས་བྱ་ཉན་ཐོས་ཀྱི་ལམ་དེ་ལ་སྔོན་འགྲོ་ཐེག་པ་ཆེན་པོའི་སེམས་བསྐྱེད་ཡོད་པ། དངོས་གཞི་སྤྲོས་བྲལ་རྟོགས་པའི་ཤེས་རབ་ཡིན་པ། མཇུག་དགེ་བ་རྫོགས་བྱང་དུ་བསྔོ་མཁན། དེ་འདྲའི་ཁྱད་ཆོས་གསུམ་ལྡན་ཡོད་མཁན་ཅིག་ལ་དེ་ནི་འདིའི་སྐབས་ཀྱི་ཤེས་བྱ་ཉན་ཐོས་ཀྱི་ལམ་གསུང་གི་འདུག་ད་དེ་ཉན་ཐོས་ལ་ཡོང་དགོས་དོན་ཡོད་མ་རེད། བྱས་ཙང་ཁོ་ཡོད་ས་དེ་དེ་ནི་ད་ག་སོ་རེད། བྱང་སེམས་རང་རྒྱུད་པ་དང་འགྲོ་ས་མི་འདུག་ཟེར་བ་རེད། འོ་ན་དེའི་མདོ་དེ་ག་རེ་རེད་ཟེར་ན་མདོ་འདིར་མདོ་ལས་དེའི་ཁ་ཐུག་མདོ་རེད། དེ་ནི་ཤེས་བྱ་ཉན་ཐོས་ཀྱི་ལམ་ཞེས་པའི་ཁ་ཐུག་མདོ་དེ་ལས། རྣམ་པ་ཐམས་ཅད་མཁྱེན་པ་ཉིད་དང་ལྡན་པའི་ཡིད་ལ་བྱ་བས་ཏེ། སྔོན་འགྲོ་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་རྒྱུད་བསྐུལ། དེ་ནས་གཟུགས་མི་རྟག་ཅེས་བྱ་བ་དེ་མི་དམིགས་པར་ཚུལ་གྱིས་ཡིད་ལ་བྱའོ་སྟེ། དངོས་གཞི་གཟུགས་མི་རྟག་པ་སྤྲོས་བྲལ་དུ་རྟོགས་པའི་ཤེས་རབ་ཡོད་པ་སོགས་ཏེ། དེ་འདྲའི་དགེ་བ་རྫོགས་བྱང་དུ་བསྔོ་ཟེར་ཁྱད་ཆོས་གསུམ་དང་ལྡན་པའི་ཤེས་བྱ་ཉན་ཐོས་ཀྱི་ལམ་དེ། ལམ་ཤེས་ཉིད་ཀྱི་ཚུལ་ལ་ནི་ཞེས་པའི་སྐབས་སུ་དངོས་སུ་བསྟན་པའི་ཤེས་བྱ་ཉན་ཐོས་ཀྱི་ལམ་དེ་ཡིན། ཁོ་ཡོད་ས་དེ་བྱང་སེམས་རང་རྒྱུད་པ་ལ་ཡོད་དགོས་རུ་མ་གཏོགས་པའི་ཉན་ཐོས་ལ་ཡོང་དགོས་དོན་མི་འདུག་ཟེར་ནས་དམ་བཅའ་གཅིག་བཞག་པ་རེད། ད་འདི་གི་དམ་བཅའ་དང་པོ་ལ་སྒྲུབ་བྱེད་དང་པོ་བཤད་པ་རེད། ད་གཉིས་པ། དམ་བཅའ་གཉིས་པ་དེ་ལ་ཡང་མཁས་པ་གཉིས་པ་འདིས་ཟེར་དེའི་དངོས་བསྟན་གྱི་ཤེས་ད་དམ་བཅའ་གཅིག་པ་རེད། ལམ་ཤེས་ཉིད་ཀྱི་ཚུལ་ལ་ནི་ཞེས་པ་དེའི་དངོས་བསྟན་གྱི་ཤེས་བྱ་ཉན་ཐོས་ལམ་ཡིན་ན་བྱང་སེམས་རང་རྒྱུད་པའི་ལམ་ཡིན་དགོས་ཏེ་ཟེར་དུས་རྩ་བའི་དམ་བཅའ་གཅིག་པ་གཅིག་རྐྱང་རེད། ཡིན་དགོས་ཏེ་ད་སྒྲུབ་བྱེད་འདྲ་གི་ཡོད་མ་ག་རེ་རེད་ཟེར་ན། འདི་མཁས་པ་དེ་ཚོའི་སྒྲུབ་བྱེད་འཕགས་པ་ཉན་ཐོས་ལམ་ལ་ནི་ཞེས་པའི་སྐབས་ལས་དངོས་སུ་འཕགས་པ་ཉན་ཐོས་ལམ་ལ་ནི་ཞེས་པའི་སྐབས་ནས་དངོས་བསྟན་གྱི་སྦྱོར་བ་ཟེར་ན་མ་དག་པ་རེད་གསུངས་འདུག་མཁན་རྣམས་ལམ་རྒྱག་དགོས་རེད་གསུངས་འདུག་སྦྱོར་བ་དེ་སུབ་ལམ་རྒྱག་དགོས་རེད། ད་འཕགས་པ་ཉན་ཐོས་ལམ་ལ་ནི་ཞེས་པའི་སྐབས་ནས་དངོས་བསྟན་གྱི་སྐབས་ནས་དངོས་བསྟན་གྱི་ལམ་ཡིན་ན། དེ་ནི་བྱང་སེམས་རང་རྒྱུད་པའི་སྦྱོར་ལམ་ཡིན་དགོས་ཟེར་ན། བྱང་ཆུབ་སེམས་དཔའི་གང་ཟག་གི་རྒྱུད་ལ་ཡོད་པའི་སྦྱོར་ལམ་ཡིན་དགོས་རེད་ཟེར་བ་རེད། ད་ཁོ་གིས་ག་རེ་ལབ་པ་རེད་ཟེར་ན། ལམ་ཤེས་ཉིད་ཀྱི་ཚུལ་ལ་ནི་ཞེས་པའི་སྐབས་ནས་དངོས་སུ་བསྟན་པའི་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན་བྱང་སེམས་རང་རྒྱུད་པའི་ལམ་ཡིན་དགོས་པས་ཁྱབ་པ་རེད། ག་རེ་རེད་ཟེར་ན། འཕགས་པ་ཉན་ཐོས་ལམ་ལ་ནི་ཞེས་པའི་སྐབས་ཀྱི་དངོས་བསྟན་གྱི་ལམ་ཡིན་ན། བྱང་སེམས་རང་རྒྱུད་པའི་སྦྱོར་ལམ་ཡིན་པས་ཁྱབ་པ་བསྟན་འདུག་ཟེར་བ་རེད། དེ་ནི་འགྲོ་ས་མི་འདུག་ཟེར་བ་རེད་ཉན་ཐོས་ལ། ད་དེ་མཁས་པ་གཉིས་པ་དེ་རེད། མཁས་པ་གསུམ་པ་དེ་རྩ་བའི་དམ་བཅའ་དེར་ཐལ། དམ་བཅའ་རྩ་བའི་དམ་བཅའ་གཅིག་པ་རེད། རྩ་བའི་དམ་བཅའ་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན་བྱང་སེམས་རང་རྒྱུད་པའི་ལམ་ཡིན་དགོས་པ་དེར་ཐལ་ཟེར་བ་རེད། རྩ་བའི་དམ་བཅའ་དེར་ཐལ། ག་ད་ཁོའི་སྒྲུབ་བྱེད་ག་རེ་དམ་བཅའ་གཅིག་པ་རེད། སྒྲུབ་བྱེད་ག་རེ་ཡིན་ཟེར་ན། ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན་བྱང་ཆུབ་སེམས་དཔའི་རང་རྒྱུད་ལ་བསྐྱེད་པར་བྱ་བའི་ལམ་ཡིན་དགོས་པའི་ཕྱིར་ཟེར་བ་རེད། ཁོས་ཟེར་ན། ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན་བྱང་ཆུབ་སེམས་དཔའི་རང་སེམས་ལ་དངོས་སུ་སྐྱེ་དགོས་ཡས་ཀྱི་ལམ་ཡིན་པས་ཁྱབ་པ་རེད་ཟེར་བ་རེད། དེ་ཡིན་དུས་དེ་ནི་ཉན་ཐོས་ལ་ཡོང་དགོས་དོན་ཡོད་མ་རེད། རང་རྒྱལ་ལ་ཡོང་དགོས་དོན་ཡོད་མ་རེད་ཟེར་བ་རེད། རྩ་བའི་དམ་བཅའ་དེར་ཐལ། རྩ་བའི་དམ་བཅའ་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན་བྱང་སེམས་རང་རྒྱུད་པའི་ལམ་ཡིན་པས་ཁྱབ་པ་དེར་ཐལ། ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན་བྱང་ཆུབ་སེམས་དཔས་དངོས་སུ་རང་རྒྱུད་དེ་རང་སེམས་ལ་བསྐྱེད་པར་བྱ་བའི་ལམ་ཡིན་དགོས་པས་ཁྱབ་སྟེ། ཨ་ནི་འགྲེལ་པ་དོན་གསལ་ལས། དེ་ནས་བྱང་ཆུབ་སེམས་དཔའི་ཉན་ཐོས་ཀྱི་ལམ། རང་རྒྱལ་གྱི་ལམ། སངས་རྒྱས་ཀྱི་ལམ་སྟེ་ལམ་ཐམས་ཅད་དངོས་སུ་རང་རྒྱུད་ལ་བསྐྱེད་པར་བྱ་ཞིང་ཞེས་གསུངས་འདུག་ཟེར་བ་རེད། ཞེས་པའི་དེ་ནས་དམ་བཅའ་གཅིག་པ་ལ་སྒྲུབ་བྱེད་མ་འདྲ་བ་བཞག་མཁན་གསུམ་ཡོད་པ་ལས་དང་པོ་ད་དམ་བཅའ་དང་པོ་བཞག་མཁན་དེ་རེད། ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན་བྱང་སེམས་རང་རྒྱུད་པའི་ལམ་དགོས་པས་ཁྱབ་པ་རེད། ག་རེ་ཟེར་དུས་ལམ་ཤེས་ཉིད་ཀྱི་ཚུལ་ལ་ནི་ཞེས་པའི་སྐབས་སུ་དངོས་སུ་བསྟན་པའི་ཤེས་བྱ་ཉན་ཐོས་ཀྱི་ལམ་དེ་ཡིན་ན། དངོས་གཞི་སྔོན་འགྲོ་སེམས་བསྐྱེད། དངོས་གཞི་དེ་ནས་སྤྲོས་བྲལ་རྟོགས་པའི་ཤེས་རབ། མཇུག་བསྔོ་བས་ཟིན་པ་ཅིག་ཡོད་པར་གསུངས་འདུག་དེ་ཉན་ཐོས་ལ་ཡོང་དགོས་དོན་ཡོད་མ་རེད། བྱང་སེམས་མ་གཏོགས་འགྲོ་ས་མི་འདུག་ཟེར་དམ་བཅའ་བཞག་གི་འདི་རེད། འོ་དེ་ལ། འོ་ན་གཞི་ཤེས་ཀྱི་ཤེས་རྣམ་ཡིན་ན་ཟེར། ད་ཤེས་རྣམ་དེ་མང་པོ་ཕྱིན་སོང་། འགྲེལ་པ་དོན་གསལ་ནང་ལ། ཤེས་རྣམ་དང་གཅིག་དེ་ནི་གཞི་ཤེས་རྣམ་ལ་སོགས་རྣམ་པ་མང་པོ་གསུངས། དེ་ནས་འོ་ན་གཞི་ཤེས་ཀྱི་ཤེས་རྣམ་ཡིན་ན། མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་ནས་རྣམ་པར་བསྡུས་ནས་ཟེར་ན། འོ་ན་གཞི་ཤེས་ཀྱི་ཤེས་རྣམ་ཡིན་ན། དངོས་གནས་བྱས་ན་གཞི་ཤེས་ཀྱི་ཤེས་རྣམ་ཡིན་ན་མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་ནས་དོན་རྣམ་པར་བསྡུས་ནས་བསྒོམས་པའི་མཁྱེན་པ་ཡིན་དགོས་པའི་ཁྱབ་པ་ཡོད་མ་རེད། ད་ཁྱེད་རང་ལྟར་ན་རེད། ཁྱེད་རང་ལྟར་ན་གཞི་ཤེས་རྣམ་པ་གཞི་ཤེས་ཀྱི་ཤེས་རྣམ་ཡིན་ན་མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ། མཁྱེན་གསུམ་ལ་ཐོས་བསམ་བྱས། ཨ་ནི་དོན་རྣམ་པ་173་ལྟ་བུ་ཅིག་ལ་བསྡུས་ནས་བསྒོམས་པའི་མཁྱེན་པ་ཡིན་དགོས་པར་ཐལ། རྒྱུ་མཚན་ག་རེ་ཟེར་ན། མེད་པའི་རྣམ་པ་ནས་བཟུང་ནས་ཞེས་པའི་སྐབས་ནས་དངོས་བསྟན་གྱི་གཞི་ཤེས་ཀྱི་རྣམ་པ་ཡིན་ན། ཨ་ནི་མཁྱེན་གསུམ་གྱིས་གཏན་ལ་ཕབ་པའི་དོན་རྣམ་པར་བསྡུས་ནས་བསྒོམས་པའི་མཁྱེན་པ་དེ་ལྟར་ཡིན་པར་བཤད་པའི་ཕྱིར། རྟགས་ཁྱབ། རྟགས་དང་ཁྱབ་པ་གཉིས་ཡོད་པ་ན། དེ་ནི་ཁྱབ་པ་ཁྱེད་རང་གིས་ཁས་བླངས་ཚར་བ་རེད་ཟེར། ཁྱབ་པ་མེད་པའི་རྣམ་པ་ནས་བཟུང་སྟེ་ཞེས་པའི་སྐབས་ནས་དངོས་བསྟན་གྱི་གཞི་ཤེས་ཀྱི་རྣམ་པ་ཡིན་ན། མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པའི་དོན་རྣམ་པར་བསྡུས་ནས་བསྒོམས་པའི་མཁྱེན་པ་དེ་ལྟར་དུ་བཤད་ན། གཞི་ཤེས་ཀྱི་རྣམ་པ་ཡིན་ན་མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པའི་དོན་རྣམ་པར་བསྡུས་ནས་བསྒོམས་པའི་མཁྱེན་པ་ཡིན་དགོས་པའི་ཁྱབ་པ་ཁྱེད་རང་གིས་ཁས་བླངས་ཟེར་བ་རེད། རྟགས་ཡང་ཁས་བླངས་དགོས་ཀྱི་རེད་ཟེར་བ་རེད། སྤྱིར་ན་ཁྱེད་རང་ཁས་བླངས་ཡོད་རེད་ལ་ཚད་མས་གྲུབ་པ་རེད་ཟེར་བ་རེད། ག་རེ་རེད་ཟེར་ན། ཐམས་ཅད་མཁྱེན་པ་ཉིད་གསུམ་ཟེར། འགྲེལ་པ་དོན་གསལ་སྐད་ཆ་རེད། ཐམས་ཅད་མཁྱེན་པ་ཉིད་གསུམ་ཟེར་ན་གཞི་ཤེས། ལམ་ཤེས། རྣམ་མཁྱེན་གསུམ་རེད། འདི་གསུམ་གྱི་དེ་ནས་དང་པོར་ཐོས་བསམ་གྱིས་གཏན་ལ་ཕབ། དེ་ནས་དོན་རྣམ་པ་173་དུ་བསྡུས་ནས་ཡོངས་སུ་ཤེས་པ་བསྒོམ་པའི་དགོས་པ་གཙོ་བོ་འགྲོ་སྟེ་དབང་དུ་བྱ་བའི་ཕྱིར་ཟེར་ན། དེ་ནས་ག་རེ་ཟེར་ན། དེ་ནས་ཡར་རྒྱས་དེ་ལ་ག་རེ་ཟེར། བསྡུས་སྒོམ་ཡར་རྒྱས་འགྲོ་བའི་ཆེད་དུ་སྒོམ་གྱི་ཡོད་རེད་ཟེར་བ། འདིའི་སྐབས་སུ་ཨ་ནི་གཞི་ཤེས་ཀྱི་ཤེས་རྣམ་ཡིན་མཁན། མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་ནས། དེ་ནས་དོན་རྣམ་པར་བསྡུས་ནས་བསྒོམ་པའི་མཁྱེན་པ་ཅིག་ཏུ་གསུངས་འདུག་ཟེར་བ་རེད། ད་རྩ་བར་འདོད་ན་ཟེར་དུས། གཞི་ཤེས་ཀྱི་ཤེས་རྣམ་ཡིན་ན་མཁྱེན་གསུམ་གྱི་ཐོས་བསམ་གཏན་ལ་ཕབ་པའི་དོན་རྣམ་པར་བསྡུས་ནས་བསྒོམ་པའི་མཁྱེན་པ་ཡིན་དགོས་པར་ཐལ་ཟེར་བ་ལ་འདོད་དོ་ཟེར་བ་ཡིན་ན། ཨ་ནི་ཉན་ཐོས་ཀྱི་མཐོང་ལམ་ཆོས་ཅན། དེ་ནས་མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པའི་དོན་རྣམ་པར་བསྡུས་ནས་བསྒོམ་པའི་མཁྱེན་པ་ཡིན་དགོས་པར་ཐལ་ཟེར་བ། དོན་དག་ལ་རྣམ་རྫོགས་སྦྱོར་བ་ཡིན་པར་ཐལ་ལབ་པ་དང་གཅིག་པ་རེད། དེ་ནས་ཉན་ཐོས་ཀྱི། འོ་ན་ཉན་ཐོས་ཀྱི་མཐོང་ལམ་ཆོས་ཅན། མཁྱེན་གསུམ་ཐོས་བསམ་གྱིས་གཏན་ལ་ཕབ་པའི་དོན་རྣམ་པར་བསྡུས་ནས་བསྒོམ་པའི་མཁྱེན་པ་ཡིན་དགོས་པར་ཐལ། གཞི་ཤེས་ཀྱི་ཤེས་རྣམ་ཡིན་པ་དེའི་ཕྱིར་ཟེར་བ་རེད། འོ་དེ་འདྲའི་གི་ཐལ་འགྱུར་སླེབས་ཀྱི་རེད་ཟེར་བ་རེད། ད་འདི་གི་དམ་བཅའ། སྒྲུབ་བྱེད་དང་པོ་བཤད་མཁན་དམ་བཅའ་རྩ་བའི་དམ་བཅའ་གཅིག་པ་ཡིན་པ་ལ་སྒྲུབ་བྱེད་དང་པོ་བཤད་མཁན་དེ་ལ་བཏང་བ་རེད། ད་གཉིས་པ་དེ་ལ་རེད། གཉིས་པ་ཁོ་གི་ཟེར་ན། ལམ་ཤེས་ཉིད་ཀྱི་ཚུལ་ལ་ནི་ཞེས་པའི་སྐབས་ནས་དངོས་སུ་བསྟན་པའི་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན། བྱང་སེམས་རང་རྒྱུད་པའི་ལམ་ཡིན་དགོས་པའི་ཁྱབ་པ་རེད། ག་རེ་ཟེར་ན། འཕགས་པ་ཉན་ཐོས་རྣམས་ལ་ནི་ཞེས་པའི་སྐབས་ནས་དངོས་བསྟན་གྱི་ལམ་ཡིན་ན་བྱང་སེམས་རང་རྒྱུད་པའི་སྦྱོར་ལམ་ཡིན་དགོས་པའི་ཕྱིར་ཟེར་མཁན་དེ་ལ་ཟེར་དགོས། འོ་ན། འཕགས་པ་ཉན་ཐོས་རྣམས་ལ་ནི་ཞེས་པའི་སྐབས་ནས་དངོས་བསྟན་གྱི་སྦྱོར་ལམ་དེ། ཉན་ཐོས་ལམ་དེ་ཤེས་པར་བྱེད་ཞེས་པའི་སྐབས་ནས་དངོས་བསྟན་གྱི་ཤེས་བྱ་ཉན་ཐོས་ཀྱི་ལམ་གྱི་རྒྱུར་གྱུར་པའི་སྦྱོར་ལམ་ཡིན་དགོས་པར་ཐལ་ཟེར། འདི་ག་རེ་ཟེར་ན། འདི་རེད་བ། ག་རེ་ཟེར་རེད། འཕགས་པ་ཉན་ཐོས་ལ་ད་ཁྱེད་རང་གིས་དམ་བཅའ་འདི་འདྲ་བྱས་པ་ཡིན་ན་ཟེར་བ་རེད། དེ་ནི་ག་རེ་ཟེར་རེད། འཕགས་པ་ཉན་ཐོས་རྣམས་ལ་ནི་ཞེས་པའི་སྐབས་ཀྱི་དངོས་བསྟན་གྱི་སྦྱོར་ལམ་ཡོད་རེད། དེ་འདྲའི་སྦྱོར་ལམ་དེ་ཟེར་བ་རེད། ཉན་ཐོས་ལམ་དེ་ཤེས་པར་བྱེད་ཞེས་པའི་དངོས་བསྟན་གྱི་ཤེས་བྱ་ཉན་ཐོས་ཀྱི། དེ་ནས་ཉན་ཐོས་ཀྱི་ལམ་གྱི་རྒྱུར་གྱུར་པའི། དེ་ཤེས་བྱ་ཉན་ཐོས་ཀྱི་ལམ་གྱི་མཐོང་ལམ། ཤེས་བྱ་ཉན་ཐོས་ལམ་གྱི་རྒྱུར་གྱུར་པའི་ཟེར་དུས། དེ་ནས་ག་རེ་ཟེར་རེད། ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་མཐོང་ལམ་གྱི་རྒྱུར་གྱུར་པའི་སྦྱོར་ལམ་ཡིན་པར་ཐལ་ཟེར་བའི་འགྲེལ་པ་རྒྱག་རེད། ཨ་ནི་ཉན་ཐོས་ལམ་དེ་ཤེས་པར་གྱིས་ཞེས་པའི་སྐབས་ནས་དངོས་བསྟན་གྱི་ཤེས་བྱ་ཉན་ཐོས་ལམ་ཤེས་པའི་ མཐོང་ལམ་གྱི་རྒྱུར་གྱུར་པའི་སྦྱོར་ལམ་ཡིན་པར་ཐལ། ཁྱོད་ཀྱི་སྒྲུབ་བྱེད་དེ་ལ་ཁྱད་པར་ཡོད་པའི་ཕྱིར། འདི་སྐབས་ལ་འདི་རེད། འཕགས་པ་ཉན་ཐོས་ལམ་ལ་ནི་འདི་རྩ་བའི་གི་འདི་འཕགས་པ་ཉན་ཐོས་ལམ་ལ་ནི་ཟེར་དང་ཉན་ཐོས་ལམ་འདི་ཤེས་པར་བྱེད་ཟེར་འདི་ཚོ་ཚང་མ་སྐབས་གཉིས་པའི་སྐབས་སྐད་ཆ་རེད། འདི་དང་པོ་སྐབས་གཉིས་པའི་འགྲེལ་བ་ཚིག་དོན་རབ་གསལ་ལྟ་ནས་འབྲི་དགོས་ཀྱི་རེད། ད་ཐ་ཁྱུང་འགྲོ་སྟངས་འདྲ་པོ་འདུག་ཟེར་བ། འཕགས་པ་ཉན་ཐོས་ལམ་ལ་ནི་ཞེས་པའི་སྐབས་སུ་དངོས་བསྟན་གྱི་སྦྱོར་ལམ་ཅིག་ཡོད་རེད། འདི་སྦྱོར་ལམ་དེ་ཉན་ཐོས་ལམ་དེ་ཤེས་པར་བྱ་ཞེས་པའི་སྐབས་ན་བསྟན་པའི་ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་མཐོང་ལམ་གྱི་རྒྱུར་གྱུར་པའི་སྦྱོར་ལམ་ཡིན་དགོས་ཆགས་ས་རེད་ཟེར་བ་རེད། ག་རེ་ཟེར་ན། ཁྱོད་རང་གི་སྒྲུབ་བྱེད་དེ་ལ་ཁྱད་པར་ཡོད་པའི་ཕྱིར་ཟེར་བ་རེད། ད་ཁྱོད་ཀྱིས་ཟེར། ཁྱོད་ཀྱིས་ག་རེ། ཁྱོད་ཀྱིས་ཟེར་ཏེ་ཁྱོད་ཀྱི་སྒྲུབ་བྱེད་ཟེར་ཏེ་ཁྱོད་དེ་དེར་ག་སོ་རེད། ལམ་ཤེས་ཉིད་ཀྱི་ཚུལ་ལ་ནི་ཞེས་པ་དེའི་སྐབས་ནས་དངོས་བསྟན་གྱི་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན་བྱང་སེམས་རང་རྒྱུད་ཀྱི་ལམ་ཡིན་པ་ཁྱོད་ཀྱི་སྒྲུབ་བྱེད། འཕགས་པ་ཉན་ཐོས་ལམ་ལ་ནི་ཞེས་པའི་སྐབས་ནས་དངོས་བསྟན་གྱི་ལམ་ཡིན་ན་བྱང་སེམས་རང་རྒྱུད་པའི་སྦྱོར་ལམ་ཡིན་དགོས་པའི་ཕྱིར་ཟེར་བ་དེ་ལ་ཁྱད་པར་ཡོད་པའི་ཕྱིར་ཟེར། འདི་ཁྱོད་ཀྱི་སྒྲུབ་བྱེད་ཟེར་བ་དང་དེ་ལ་ཟེར་བ་གཉིས་དེ་དབྱེ་བ་ཕྱེ་དགོས་རེད། དང་པོ་ཁྱོད་ཀྱིས་ཟེར་ཏེ། ལམ་ཤེས་ཉིད་ཀྱི་ཚུལ་ལ་ནི་ཞེས་པའི་སྐབས་ནས་དངོས་སུ་བསྟན་པའི་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན་བྱང་སེམས་རང་རྒྱུད་པའི་ལམ་ཡིན་པ་ཁྱོད་ཀྱི་སྒྲུབ་བྱེད་དེ། འཕགས་པ་ཉན་ཐོས་ལམ་ལ་ནི་ཞེས་པའི་སྐབས་ནས་དངོས་བསྟན་གྱི་ལམ་ཡིན་ན་བྱང་སེམས་རང་རྒྱུད་པའི་སྦྱོར་ལམ་ཡིན་དགོས་པའི་ཕྱིར་ཟེར་བ་དེ་ལ་ཁྱབ་པ་ཡོད་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་དུས་བྱས་ཙང་འདིའི་སྐབས་ལ་ཡིག་ཕྲེང་གཉིས་པ་དེ་ལ་ཉན་ཐོས། ཡིག་ཕྲེང་བཞི་པ་དེ་རེད་བ། ཉན་ཐོས་ལམ་དེ་ཤེས་པར་བྱ་ཞེས་པའི་སྐབས་ནས་དངོས་བསྟན་གྱི་ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་མཐོང་ལམ་གྱི་རྒྱུར་གྱུར་པའི་སྦྱོར་ལམ་དུ་ཐལ་ཟེར་གྱི་འགྲོ་དགོས་ས་རེད། འོ་དེ་རེད། ད་འདོད་ན་ཟེར་དུས་དེ་ན་རེད་བ། འདོད་ན་ཟེར་ད་གི་དེ་རེད། དེ་ནས། འཕགས་པ་ཉན་ཐོས་ལམ་ལ་ནི་ཞེས་པའི་སྐབས་ནས་བསྟན་པའི་དངོས་བསྟན་གྱི་སྦྱོར་ལམ་དེ་ཉན་ཐོས་ལམ་དེ་ཤེས་པར་གྱིས་ཞེས་པའི་སྐབས་ནས་དངོས་བསྟན་གྱི་ཤེས་བྱ་ཉན་ཐོས་ཀྱི་ལམ་གྱི་རྒྱུར་གྱུར་པའི་སྦྱོར་ལམ་ཡིན་པར་ཐལ་ཟེར་ལ་འདོད་དོ་ཟེར་བ་ཡིན་ན། ཨ་ནི་དེ་ཆོས་ཅན་ཟེར། དེ་ཆོས་ཅན་ཟེར་ཏེ། འཕགས་པ་ཉན་ཐོས་ལམ་ལ་ནི་ཞེས་པའི་སྐབས་ནས་དངོས་བསྟན་གྱི་སྦྱོར་ལམ་དེ་ཆོས་ཅན། ད་ཁྱོད་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་ཡིན་པར་ཐལ། རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པ་དེའི་ཕྱིར་ཟེར་བ། འདོད་ན་ཟེར་དུས་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་ཡིན་པར་ཐལ་ཟེར་དུས། དེ་ནི་འདོད་ལན་སྤྲད་རུང་གི་མ་རེད་ཟེར་བ་རེད། ག་རེ་ཟེར་དུས། དེ་དག་མི་དམིགས་པས་རྩེ་མོར་གྱུར་པ་དག་ཏུ་འདོད་ཟེར་དུས་གཟུགས་སོགས་དེ་དག་གིས་རང་གི་ངོ་བོ་དོན་དམ་པར་དེ་ནི་ཅིར་ཡང་མི་དམིགས་པར་རྟོགས་པར་གྱུར་པའི་སྒོ་རྟོགས་པ་ཡིན་ན། ཨ་ནི་སྦྱོར་ལམ་རྩེ་མོར་གྱུར་པ་གསུམ་པོ་དག་ཏུ་འདོད་ཞེས་པའི་སྐབས་སུ། དེ་ནས་ད་ལྟ་དེ་འཕགས་པ་ཉན་ཐོས་ལམ་ལ་ནི། ཞེས་པའི་སྐབས་ནས་བསྟན་པའི་སྦྱོར་ལམ་དེ། དེ་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་མ་ཡིན་མཁན་ཅིག་དངོས་སུ་གསུངས་པ་དང་འགལ་ལོ་ཟེར་བ་རེད། འདི་འགལ་བ་རེད་ཟེར་བ་རེད། ད་འདི་གསུམ། ད་རྩ་བའི་དམ་བཅའ་གསུམ་པ་བཞག་མཁན་དེ། ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན། རྩ་བའི་དམ་བཅའ་གསུམ་པ་བཞག་པ་དེ་རེད། ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན་བྱང་སེམས་རང་རྒྱུད་པའི་ལམ་ཡིན་པས་ཁྱབ་པ་དེར་ཐལ། ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན་བྱང་སེམས་རང་རྒྱུད་པའི་རྒྱུད་ལ་བསྐྱེད་པར་བྱ་བའི་ལམ་ཡིན་དགོས་པའི་ཕྱིར་ཏེ། ལམ་ཐམས་ཅད་བསྐྱེད་པར་བྱ་ཞིང་གསུངས་པའི་ཕྱིར་ཟེར་མཁན་དེ་རེད། རྩ་བའི་དམ་བཅའ་བཞག་མཁན་གསུམ་པ་དེ་ཁོས་ཟེར་དུས་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན་བྱང་སེམས་རང་རྒྱུད་པའི་ལམ་ཡིན་དགོས་པས་ཁྱབ་པ་རེད། ག་རེ་ཟེར་ན་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན་བྱང་ཆུབ་སེམས་དཔའི་རང་རྒྱུད་ལ་སྐྱེ་དགོས་པའི་ལམ་ཡིན་པས་ཁྱབ་པ་རེད་ཟེར་མཁན་དེ་ལ་ཟེར་བ་རེད། རྩ་བའི་འདི་ཚོ་ཚང་མ་གོ་བདེ་པོ་རེད། ཡིན་ན་ཡང་ནས་འདི་འགྲེལ་པ་དེ་ཡིན་གཅིག་མིན་གཅིག་འགྲེལ་པ་དོན་གསལ་དང་གཅིག་བྱས། ཚིག་དོན་རབ་གསལ་གཉིས་དེ་ངེས་པར་དུ་འདི་སྐབས་ལ་བལྟ་དགོས་རེད། གསུམ་པ་ལ་ཟེར། གསུམ་པ་དེ་རེད། དེ་འདྲ་བཞག་མཁན་དེ་ལ། འོ་ན་ཉན་ཐོས་ཀྱི་ལམ་ཡིན་ན། ད་ཉན་ཐོས་ཀྱི་ལམ་ཡིན་ན་བྱང་སེམས་ཀྱི་རང་རྒྱུད་ལ་བསྐྱེད་པར་བྱ་བའི་ལམ་ཡིན་དགོས་པར་ཐལ་ཟེར་བ་རེད། དེ་ནས་བྱང་སེམས་ཀྱི་རང་རྒྱུད་ལ་བསྐྱེད་པར་བྱ་བའི་ཉན་ཐོས་ཀྱི་ལམ་རང་རྒྱུད་ལ་ཡོད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ཁྱབ་པ་རྟགས་གྲུབ་ཀྱི་ཁྱབ་པ་ལ་འགྲིག་ཟེར་ན་འདིའི་ཁྱབ་པ་དེ། བྱང་སེམས་ཀྱི་རང་རྒྱུད་ལ་བསྐྱེད་པར་བྱ་བའི་ཉན་ཐོས་ཀྱི་ལམ་རང་རྒྱུད་ལ་ཡོད་ན། ཉན་ཐོས་ཀྱི་ལམ་ཡིན་ན་བྱང་སེམས་ཀྱི་རང་རྒྱུད་ལ་བསྐྱེད་པར་བྱ་བའི་ལམ་ཡིན་དགོས་པ་ཟེར་བ་འདིའི་ཁྱབ་པ། རྟགས་གྲུབ་ཀྱི་ཁྱབ་པ་ལ་འགྲིག་ཟེར་ན་རྟགས་གྲུབ་ཀྱི་ཁྱབ་པ་ག་རེ། ཁོ་རང་གི་རྩ་བའི་རྟགས། རྩ་བའི་རྟགས་སྒྲུབ་ཀྱི་ཁྱབ་པ་རེད། རྩ་བའི་རྟགས་སྒྲུབ་དེ་ག་གི་རེད་ཟེར་དུས་འདི་རེད། ག་སོ་རེད། ཁྱབ་པ་དེ་ཁྱེད་རང་གི་རྩ་བའི་རྟགས་སྒྲུབ། ལམ་ཐམས་ཅད་བསྐྱེད་པར་བྱ་ཞིང་ཞེས་གསུངས་ན། བྱང་ཆུབ་སེམས་དཔས་རང་རྒྱུད་ལ་བསྐྱེད་པར་བྱ་བ་ཡིན་པས་ཟེར་བའི་ཁྱབ་པ་ལ་ཨ་ནི་འགྲིག་པ་ཡིན་སོ། འདིའི་ཁྱབ་པ་དེ། འདིའི་ཁྱབ་པ་དེ་ད་ལྟ་ཐལ་འགྱུར་འདིའི་ཁྱབ་པ་དེ་ཁྱོད་རང་གི་རྟགས་སྒྲུབ་ཀྱི་ཁྱབ་པ་ལ་འགྲིག་པ་ཡིན་ཟེར་བ། འདིའི་ཁྱབ་པ་འདི་རེད་བ། ད་ལྟ་འདི་རེད་བ། ག་སོ་རེད། བྱང་སེམས་ཀྱིས་རང་རྒྱུད་ལ་བསྐྱེད་པར་བྱ་བའི་ཉན་ཐོས་ལམ་རང་རྒྱུད་ལ་ཡོད་ན། ཉན་ཐོས་ཀྱི་ལམ་ཡིན་ན་ཨ་ནི་བྱང་སེམས་ཀྱིས་རང་རྒྱུད་ལ་བསྐྱེད་པར་བྱ་བའི་ལམ་ཡིན་དགོས་པའི་ཁྱབ་པ་ཟེར་བ་འདི་ཁྱབ་པ་དེ། ཁྱེད་རང་གི་རྟགས་སྒྲུབ་ཀྱི་ཁྱབ་པ། ལམ་ཐམས་ཅད་བསྐྱེད་པར་བྱ་ཞིང་ཞེས་གསུངས་ན། བྱང་ཆུབ་སེམས་དཔས་རང་རྒྱུད་ལ་བསྐྱེད་པར་བྱ་བ་ཡིན་པས་ཁྱབ་ཟེར་བ་དེ་ལ་འགྲིག་པ་ཡིན་ཟེར་བ་རེད། ད་འདི་ཁྱབ་ཀྱི་མེད་ན་ཨ་ནི་གོང་གི་ཁྱོད་རང་གི་རྟགས་སྒྲུབ་དེ་ཁྱབ་པ་དེ་ཡང་འགྲིག་གི་མ་རེད་ཟེར་བ་རེད། ཡང་དེ་རེད། ཡང་སྐྱོན་གཞན། ཉན་ཐོས་ཀྱི་ལམ། ཉན་ཐོས་ཀྱི་ལམ་ཤེས་པའི་བྱང་འཕགས་ཀྱི་མཁྱེན་པ་ཡིན་ན། ཉན་ཐོས་ཀྱི་ལམ་མངོན་སུམ་དུ་ཤེས་པའི་བྱང་སེམས་འཕགས་པའི་མཁྱེན་པ་ཡིན་ན། ཉན་ཐོས་ཀྱི་ལམ་རང་རྒྱུད་ལ་ཉམས་མྱོང་གི་ཚུལ་དུ་ཤེས་པའི་མཁྱེན་པ་ཡིན་དགོས་པར་ཐལ། རྩ་བའི་དམ་བཅའ་དེའི་ཕྱིར། རྩ་བའི་དམ་བཅའ་དེར་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན། བྱང་སེམས་རང་རྒྱུད་པའི་ལམ་ཡིན་པས་ཁྱབ་ཟེར་བ་དེའི་ཕྱིར། འདི་གར་ཁྱད་པར་ཡོད་མ་རེད། ག་རེ་ཟེར་ན། བྱང་འཕགས་ཀྱི་ཤེས་བྱ་ཉན་ཐོས་ཀྱི་ལམ་དེ་བྱང་སེམས་རང་རྒྱུད་ལ་ཡོད་དགོས་པའི་ཁྱབ་པ་ཡོད་མ་རེད། དཔེར་ན། ཤཱ་རིའི་བུ་གི་རྒྱུད་ཀྱི་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་དེ་ཤེས་བྱ་ཉན་ཐོས་ཀྱི་ལམ་རེད། འདི་བྱང་སེམས་འཕགས་པ་གཅིག་གིས་ཤེས་ཀྱི་རེད་དེ། དེ་འདྲའི་ཤེས་བྱ་ཉན་ཐོས་ཀྱི་ལམ་དེ་བྱང་སེམས་འཕགས་པའི་རྒྱུད་ལ་ཡོད་དགོས་པའི་ཁྱབ་པ་ཡོད་མ་རེད། དེ་ལ་ཟེར་གྱི་ཡོད་རེད། བྱས་ཙང་ཉན་ཐོས་ཀྱི་ལམ་ཤེས་པའི། ཉན་ཐོས་ཀྱི་ལམ་ཤེས་པའི་བྱང་འཕགས་ཀྱི་མཁྱེན་པ་ཡིན་ན་ཟེར། དཔེར་ན། ཤཱ་རིའི་བུ་གི་རྒྱུད་ལ་ཡོད་པའི་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་ལྟ་བུ། ཉན་ཐོས་ཀྱི་ལམ་ཤེས་པའི། དེ་ནས་ལམ་ཤེས་པའི་བྱང་འཕགས་ཀྱི་རྒྱུད་ཀྱི་མཁྱེན་པ་ཡིན་ན་ཟེར་བ་རེད། ཨ་ནི་ཉན་ཐོས་ཀྱི་ལམ་རང་རྒྱུད་ལ་ཉམས་མྱོང་གི་ཚུལ་དུ་ཤེས་པ་ཡིན་དགོས་པར་ཐལ་ཟེར་ན། ངོ་མ་ཐེག་དམན་གྱི་ལམ་ངོ་མ་དེ་རང་རྒྱུད་ལ་ཉམས་མྱོང་གི་ཚུལ་དུ་ཤེས་པ་ཡིན་དགོས་པར་ཐལ་ཟེར་བ་རེད། དོན་འདིའི་ག་རེ་ཟེར་བ་རེད་ཟེར་ན། དེ་ནས་འདི་རེད་བ། ག་སོ་རེད། བྱང་སེམས་འཕགས་པ་གཅིག་གིས་ཐེག་དམན་གང་ཟག་གཅིག་གིས་ཉན་ཐོས་ཀྱི་ལམ་དེ་ཤེས་ཀྱི་རེད་ཟེར་བ་རེད། དཔེར་ན་བྱང་སེམས་འཕགས་པ་གཅིག་གིས་ཉན་ཐོས་འཕགས་པའི་ལམ་ཤེས་ཀྱི་རེད་ཟེར་བ་རེད། ཤེས་ཀྱི་རེད་དེ། ཡིན་ན་ཡང་བྱང་སེམས་འཕགས་པ་ཁོ་རང་གི་རྒྱུད་ལ་དེ་འདྲའི་ཤེས་བྱ་ཉན་ཐོས་ཀྱི་ལམ་དེ་ཡོད་དགོས་པའི་ཁྱབ་པ་ཡོད་མ་རེད། ད་ཁྱོད་རང་ལྟར་ན་ཁྱབ་པ་འགྲོ་གི་འདུག་ཟེར་བ་རེད། ད་ལྟ་ང་རང་ཚོར་འདི་རེད། བྱང་སེམས་འཕགས་པ་གཅིག་གིས་ཉན་ཐོས་འཕགས་པའི་རྒྱུད་ལ་ཡོད་པའི་ཤེས་བྱ་ཉན་ཐོས་ཀྱི་ལམ་དེ་ཤེས་སོང་ན། དེ་འདྲའི་ཤེས་བྱ་ཉན་ཐོས་ཀྱི་ལམ་དེ་བྱང་སེམས་འཕགས་པའི་རྒྱུད་ལ་ཡོད་དགོས་ཀྱི་མ་རེད། ཡིན་ན་ཁོ་རང་ལྟར་བྱས་ན་ཡོད་དགོས་ཀྱི་འདུག་ཟེར་བ་རེད། ཁྱེད་རང་ལྟར་ན་ཡོད་དགོས་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་། ཉན་ཐོས་ཀྱི་ལམ་ཤེས་པའི་བྱང་འཕགས། དཔེར་ན། ཉན་ཐོས་ཀྱི་རྒྱུད་ལ་ཡོད་པའི་ཉན་ཐོས་ཀྱི་ལམ་ཤེས་པའི་བྱང་འཕགས་ཀྱི་མཁྱེན་པ་ཡིན་ན། དེ་འདྲའི་ཤེས་བྱ་ཉན་ཐོས་ཀྱི་ལམ་དེ་བྱང་སེམས་རང་རྒྱུད་ལ་ཉམས་མྱོང་གི་ཚུལ་དུ་ཤེས་པའི་མཁྱེན་པ་ཡིན་དགོས་པར་ཐལ། ཁྱེད་རང་གི་རྩ་བའི་དམ་བཅའ་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན་བྱང་སེམས་རང་རྒྱུད་པའི་ལམ་ཡིན་པས་ཁྱབ་པ་དེའི་ཕྱིར་ཟེར་བ་རེད། འདོད་ཟེར་བ་ཡིན་ན་ཟེར་དུས་ད་ཉན་ཐོས་ཀྱི་ལམ་ཤེས་པའི་བྱང་འཕགས་ཀྱི་མཁྱེན་པ་ཡིན་ན་ཉན་ཐོས་ཀྱི་རང་རྒྱུད་ལ་ཉམས་མྱོང་གི་ཚུལ་དུ་ཤེས་པའི་མཁྱེན་པ་ཡིན་དགོས་པར་ཐལ་ཟེར་ལ་རྩ་བར་འདོད་དོ་ཟེར་བ་ཡིན་ན། དེ་ནི་ཧ་ཅང་ཐལ་འགྲོ་གི་རེད་ཟེར་བ་རེད། ད་འདི་ནས་གསལ་པོ་ཆགས་འགྲོ་དོ། བྱང་སེམས་འཕགས་པའི་རྒྱུད་ཀྱི་གཞན་སེམས་ཤེས་པའི་མངོན་ཤེས་ཆོས་ཅན་ཟེར་བ་རེད། བྱང་སེམས་འཕགས་པའི་རྒྱུད་ཀྱི་གཞན་སེམས་ཤེས་པའི་མངོན་ཤེས་ཆོས་ཅན། སོ་སོའི་སྐྱེ་བོའི་རྒྱུད་ཀྱི་འདོད་ཆགས་རང་རྒྱུད་ལ་ཉམས་མྱོང་ཚུལ་དུ་ཤེས་པའི་མཁྱེན་པ་ཡིན་པར་ཐལ། དེ་ནས་དེ་ཤེས་པའི་ཟེར་ན་དེ་ནས་སོ་སོའི་སྐྱེ་བོའི་རྒྱུད་ཀྱི་འདོད་ཆགས་ཀྱི་སེམས་དེ་ཤེས་པའི་བྱང་སེམས་ཀྱི་མཁྱེན་པ་ཡིན་པའི་ཕྱིར་ཟེར་བ་ལ། འདི་ག་རེ་ཟེར་བ་ཟེར་ན། ད་དེ་ལ་འདོད་ལན་སྤྲད་ན་དེ་ནི་བྱང་སེམས་འཕགས་པ་གི་མངོན་ཤེས་ཀྱིས་སོ་སོའི་སྐྱེ་བོའི་འདོད་ཆགས་ཤེས་འགྲོ་དུས་སོ་སྐྱེའི་འདོད་ཆགས་དེ་བྱང་སེམས་འཕགས་པའི་སེམས་ལ་ཡོད་དགོས་པ་ཆགས་འགྲོ་གི་རེད་ཟེར་བའི་དོན་དག་རེད། དཔེར་ན་འདི་རེད་བ། བྱང་སེམས་འཕགས་པའི་རྒྱུད་ཀྱི་གཞན་སེམས་ཤེས་པའི་མངོན་ཤེས་ཆོས་ཅན་ཟེར་ན། བྱང་འཕགས་ཀྱི་གཞན་སེམས་ཤེས་པའི་མངོན་ཤེས་ཀྱིས། དེ་ནས་སོ་སྐྱེའི་འདོད་ཆགས་ཤེས་ཀྱི་ཡོད་རེད། ད་ཁྱེད་རང་ལྟར་ན་དེ་འདྲའི་སོ་སྐྱེའི་འདོད་ཆགས་དེ་བྱང་སེམས་འཕགས་པའི་སེམས་ལ་ཡོད་པ་ཆགས་འགྲོ་གི་འདུག་ཟེར་བ་རེད། དེ་རེད། བྱང་སེམས་འཕགས་པའི་རྒྱུད་ཀྱི་གཞན་སེམས་ཤེས་པའི་མངོན་ཤེས་ཆོས་ཅན། སོ་སོ་སྐྱེ་བོའི་རྒྱུད་ཀྱི་འདོད་ཆགས་རང་རྒྱུད་ལ་ཉམས་སུ་མྱོང་བའི་ཚུལ་གྱིས་ཤེས་པའི་མཁྱེན་པ་ཡིན་པར་ཐལ་ཟེར་བ་རེད། དེ་ཤེས་པའི་བྱམས་པ་མཁྱེན་པ་ཡིན་པའི་ཕྱིར། སོ་སོའི་སྐྱེ་བོའི་རྒྱུད་ཀྱི་དེ་ནི་འདོད་ཆགས་ཀྱི་སེམས་ཤེས་པའི་དེ་ནི་བྱང་སེམས་འཕགས་པའི་གཞན་སེམས་ཤེས་པའི་མངོན་ཤེས་ཡིན་པའི་ཕྱིར། རྟགས་ཁྱབ་ཁས་ཟེར་བ་རེད། བྱས་ཙང་འདི་ཁྱབ་པ་ཡོད་མ་རེད་བ། ཁྱབ་པ་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན་བྱང་སེམས་རང་རྒྱུད་པའི་ལམ་ཡིན་པས་ཁྱབ་པ་ཡོད་མ་རེད། དཔེར་ན་འདི་རེད་བ། འདི་རྟགས་གསལ་དེ། ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན་བྱང་སེམས་རང་རྒྱུད་པའི་ལམ་ཡིན་པས་ཁྱབ་པ་ཁས་བླངས་ན། དེ་ནི། དཔེར་ན་སྤྱན་རས་གཟིགས་ཀྱིས་ཤཱ་རིའི་བུ་གི་རྒྱུད་ཀྱི་ཤེས་བྱ་ཉན་ཐོས་ཀྱི་ལམ་དེ་ཤེས་འགྲོ་དུས། དེ་ནས་སྤྱན་རས་གཟིགས་ལ་ཤཱ་རིའི་བུ་གི་རྒྱུད་ལ་ཡོད་པའི་ཐེག་དམན་གྱི་ལམ་ཤེས་བྱ་ཉན་ཐོས་ཀྱི་ལམ་དེ་ཡོད་པ་ཆགས་འགྲོ་གི་རེད། དེ་ཆགས་འགྲོ་གི་རེད་ཟེར་གི་རེད། དེ་ཆགས་པར་ཁས་བླངས་ན་དེ་ནས་བྱང་སེམས་འཕགས་པ་གིས་ད་འགྲོ་སྟངས་གཅིག་པ་ཡིན་དུས་བྱང་སེམས་འཕགས་པ་གཅིག་གི་མངོན་ཤེས་ཀྱིས་སོ་སོའི་སྐྱེ་བོའི་འདོད་ཆགས་མཁྱེན་འགྲོ་དུས། ཨ་ནི་སོ་སྐྱེའི་འདོད་ཆགས་དེ་བྱང་སེམས་འཕགས་པའི་སེམས་ལ་ཡོད་པ་ཆགས་འགྲོ་གི་རེད་ཟེར་བ་དུས་གཅིག་པ་རེད། འོ་དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། ད་དེ་རེད། རེད་བ། དེ་རེད། འདིའི་བར་དུ་གཞན་ལུགས་དགག་པ་རེད། མདོར་ན་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན། ཉན་ཐོས་ཀྱི་ལམ་ཡིན་པས་ཁྱབ་པ་ཡོད་མ་རེད། ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་པ་ལ་དེ་ནི་སངས་རྒྱས་འཕགས་པའི་རྒྱུད་ལ་ཡང་ཡོད་རེད། དེ་འདྲའི་སངས་རྒྱས་འཕགས་པའི་རྒྱུད་ལ་ཡོད་པའི་ལམ་དེ་ཉན་ཐོས་ཀྱི་ལམ་མ་རེད། བྱང་སེམས་འཕགས་པའི་རྒྱུད་ལ་ཡང་ཡོད་རེད། དེ་འདྲའི་དེ་ཤེས་བྱ་ཉན་ཐོས་ཀྱི་ལམ་མ་རེད། ད་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན་ཉན་ཐོས་རང་རྒྱུད་པའི་ལམ་ཡིན་པས་ཁྱབ་པ་ཡང་ཡོད་མ་རེད། ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་པ་ལ་བྱང་སེམས་འཕགས་པའི་རྒྱུད་ལ་ཡོད་རེད། སངས་རྒྱས་འཕགས་པའི་རྒྱུད་ལ་ཡོད་རེད། ཡང་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན་བྱང་སེམས་རང་རྒྱུད་པའི་ལམ་ཡིན་པས་ཁྱབ་པ་ཡང་ཡོད་མ་རེད། ཤཱ་རིའི་བུའི་རྒྱུད་ཀྱི་ཤེས་བྱ་ཉན་ཐོས་ཀྱི་ལམ་དེ། དཔེར་ན་ཤཱ་རིའི་བུའི་རྒྱུད་ཀྱི་གང་ཟག་བདག་མེད་རྟོགས་པའི་རྟོགས་རིགས་དེ་ཤེས་བྱ་ཉན་ཐོས་ཀྱི་ལམ་རེད་དེ། འདི་བྱང་ཆུབ་སེམས་དཔའི་བྱང་སེམས་རང་རྒྱུད་པའི་ལམ་མ་རེད་ཟེར་བ་རེད། ཨོ་དེ་འདྲའི་སྣ་ཚོགས་ཡོང་གི་འདུག་བ། གོང་དུ་ད་རང་ལུགས་བཞག་པ་རེད། གཉིས་པ་རང་ལུགས་བཞག་པ་ནི་ཟེར་བ་རེད། ད་འདིའི་སྐབས་སུ་རྩ་བའི་ཤེས་བྱ་ཉན་ཐོས་ཀྱི་ལམ་དེ་ཤེས་དགོས་རེད། རིགས་མ་འདྲ་བ་བཞི་ཡོང་གི་རེད་ཟེར་བ་རེད། དཔེར་ན་རྩ་བའི་ཤེས་བྱ་ཉན་ཐོས་ཀྱི་ལམ་ག་འདྲ་རེད་ཟེར་ན། རྟོགས་རིགས་གསུམ་གྱི་ནང་ནས་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་ཡིན་མཁན། ཨ་ནི་སྒྲིབ་པ་གཉིས་ཀྱི་ནང་ནས་ཉོན་མོངས་པའི་སྒྲིབ་པའི་གཉེན་པོ་བྱེད་མཁན་གྱི་རིགས་ཡིན་མཁན། དེ་འདྲ་དེ་ལ་ཤེས་བྱ་ཉན་ཐོས་ཀྱི་ལམ་ཟེར་དགོས་རེད། ད་འདི་དེ་ནས་རེད་མདའ་བས་གསུངས་པ་ནང་བཞིན་གྱི་ཉན་ཐོས་ཀྱི་ལམ་ཡིན་པས་ཁྱབ་པ་ཡོད་མ་རེད། ཡང་ཁ་ཅིག་གསུངས་པ་ནང་བཞིན་གྱི་ཉན་ཐོས་རང་རྒྱུད་པའི་ལམ་ཡིན་པས་ཁྱབ་པ་ཡོད་མ་རེད། ཁ་ཅིག་གསུངས་པ་ནང་བཞིན་གྱི་བྱང་སེམས་རང་རྒྱུད་པའི་ལམ་ཡིན་པས་ཁྱབ་པ་ཡང་ཡོད་མ་རེད་ཟེར་གྱི་རེད། འོ་འདི་རེད། ད་རང་ལུགས་བཞག་འགྲོ་དུས། ལམ་ཐམས་ཅད་ད་དེ་རིགས་ཚོ་བགོས་བྱེད་དུས་ཞིབ་ཆ་བྱེད་དུས་བཞི་ཙམ་བྱུང་བ་རེད། རིགས་མ་འདྲ། ལམ་ཐམས་ཅད་ཤེས་པར་བྱའོ་ཞེས་པ་ལ་བརྟེན་ནས་བྱང་སེམས་ཀྱིས་ཤེས་པར་བྱ་བའི་ཉན་ཐོས་ཀྱི་ལམ་ཟེར་དུས། ཤེས་བྱ་ཉན་ཐོས་ཀྱི་ལམ་གཅིག་ཙམ། ཤེས་བྱ་ཉན་ཐོས་ལམ་གཅིག་ཤེས་པ་རེད། དེ་ནས་བསྐྱེད་པར་བྱ་ཞིང་ཞེས་པ་ལ་བརྟེན་ལམ་ཐམས་ཅད་བསྐྱེད་པར་བྱ་ཞིང་། ལམ་ཐམས་ཅད་བྱང་ཆུབ་སེམས་དཔའི་རང་རྒྱུད་ལ་བསྐྱེད་པར་བྱ་ཞིང་ཟེར་དུས། ལམ་ཐམས་ཅད་ཤེས་པར་བྱ་ཞིང་ཟེར་དུས། འདིའི་སྐབས་སུ་ལམ་ཐམས་ཅད་ཤེས་པར་བྱ་ཞིང་ཞེས་པའི་སྐབས་སུ། ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན། དེ་ནས། ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་དགོས་པས་ཁྱབ་པ་ཡོད་མ་རེད། རེད་བ། ཡིན་རེད་དེ། བསྐྱེད་པར་བྱ་ཞིང་ཞེས་པའི་སྐབས་ཀྱི་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་དགོས་པས་ཁྱབ་པ་རེད། དེ་ནི་ཉན་ཐོས་ཀྱི་རྒྱུད་ལ་མེད་དགོས་པས་ཁྱབ་པ་རེད། ལམ་ཐམས་ཅད་བསྐྱེད་པར་བྱ་ཞིང་ཟེར་ལམ་དེ་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་དགོས་པས་ཁྱབ་པ་ཡོད་མ་རེད་ལ། ཉན་ཐོས་ཀྱི་རྒྱུད་ལ་ཡོད་དགོས་པས་ཁྱབ་པ་ཡོད་མ་རེད་དེ། དེ་ནས་བསྐྱེད་པར་བྱ་ཞིང་ཞེས་པའི་སྐབས་ཀྱི་ལམ་ཡིན་ན། བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་དགོས་ཀྱི་རེད། འོ་དེ་རེད་བ། བྱས་ཙང་བསྐྱེད་པར་བྱ་ཞིང་ཟེར་ན་ད་འདི་འགྲེལ་པ་དོན་གསལ་སྐབས་དང་པོའི་སྐབས་ཀྱི་ཚིག་དེ་ཚོ་རེད། ཨ་ནི་ལམ་ཐམས་ཅད་བྱང་ཆུབ་སེམས་དཔའི་རང་རྒྱུད་ལ་བསྐྱེད་པར་བྱ་ཞིང་ཞེས་པ་ལ་བརྟེན་ནས་བྱང་སེམས་དེས་བསྐྱེད་པར་བྱ་བའི་ཤེས་བྱ་ཉན་ཐོས་ཀྱི་ལམ་གཅིག་བཤད་པ་རེད། གཉིས་བྱུང་རེད་བ། དེ་དག་ཀྱང་ཡོངས་སུ་རྫོགས་པར་བྱ་ཞིང་ཟེར་ན། ལམ་དེ་དག་ཀྱང་དེ་ནི་སྤངས་རྟོགས་ཡོངས་སུ་རྫོགས་པར་བྱ་ཞིང་ཞེས་པའི་གཞུང་ལ་བརྟེན་ནས། དེས་རྟོགས་པ་རྫོགས་པར་བྱ་བའི་ཉན་ཐོས་ཀྱི་ལམ་ཟེར་ན། བྱང་སེམས་དེས་རྟོགས་པ་རྫོགས་པ་ཟེར་ན། བྱང་སེམས་དེས་རྟོགས་པ་མཐར་ཕྱིན་དགོས་པའི་ཤེས་བྱ་ཉན་ཐོས་ཀྱི་ལམ་གཅིག་བཤད་པ་རེད། དེ་དག་གི་ལམ་གྱི་བྱ་བ་ཡང་བྱེད་ལ། དེ་དག་གིས་ལམ་གྱི་བྱ་བ་ཡང་བྱ་ལ་ཟེར་ན། བྱང་སེམས་དེ་དག་གིས་ལམ་གྱི་བྱ་བ་སྤང་བྱ་སྤངས་པ་རེད། ལམ་གྱི་བྱ་བ་སྤང་བྱ་སྤངས་པའི་བྱ་བ་ཡང་བྱ་ལ་ཞེས་པ་ལ་བརྟེན་ནས། དེ་ནས་ཡང་བྱང་སེམས་དེས་སྤངས་པ་རྫོགས་པའི་བྱ་བ་སྤངས་པ་མཐར་ཕྱིན་དགོས་པའི་ཤེས་བྱ་ཉན་ཐོས་ཀྱི་ལམ་གཅིག་བཤད་པ་རེད། དེ་འདྲའི་ལམ་བཞི་བཤད་པ་རེད་ཟེར། མདོར་ན་འདི་ཚང་མ་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་གང་ཞིག་ཉོན་སྒྲིབ་ཀྱི་གཉེན་པོའི་རིགས་སུ་གནས་པ་ཟེར་མཁན་དེ་རེད་ཡོད་རེད། ད་འདི་ཡོད་ས་དེ་ཁྱད་པར་ཡོད་མ་རེད། འདི་ལམ་དེ་ཡོད་ས་ཉན་ཐོས་ལ་ཡོད་རེད། རང་རྒྱལ་ལ་ཡོད་རེད། དེ་ནས་བྱང་སེམས་ལ་ཡོད་རེད་ལ། སངས་རྒྱས་ལ་ཡོད་དེ་ཡོད་རེད། འོ་དེ་རེད། ཨ་ནི་འདི་ལམ་དེ་ཉན་ཐོས་ཀྱི་ལམ་ཡིན། ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་པ་ལ་ཉན་ཐོས་ཀྱི་ལམ་ཡིན་མཁན་དེ་འདྲས་ཡོད་རེད། ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་པ་ལ་དེ་ནས་བྱང་སེམས་ཀྱི་ལམ་ཡིན་པ་དེ་འདྲས་ཡོད་རེད། དེ་འདྲས་ཡོད་སྣ་ཚོགས་ཡོང་གི་འདུག་བ། དེ་རེད། ད་བཞི་པོ་ཐམས་ཅད་ཀྱང་ཟེར་དུས། བཞི་པོ་ཐམས་ཅད་ཀྱང་བྱང་ཆུབ་སེམས་དཔས་ཤེས་པར་བྱ་བའི་ལམ། ད་དེ་འདུག་བ། གོང་དུ་བཤད། དཔེར་ན། དེ་ནས་ལམ་ཐམས་ཅད་ཤེས་པར་བྱའོ་ཞེས་པ་ལ་བརྟེན་ནས་བྱང་སེམས་ཀྱིས་ཤེས་པར་བྱེད་པའི་ཤེས་བྱ་ཉན་ཐོས་ཀྱི་ལམ་ཟེར་བ་གཅིག་བསྐྱེད་པར་བྱ་ཞིང་ཞེས་པ་ལ་བརྟེན་ནས་བྱང་ཆུབ་སེམས་དཔའ་དེས་བསྐྱེད་པར་བྱེད་པའི་ཤེས་བྱ་ཉན་ཐོས་ཀྱི་ལམ་དང་གཉིས། དེ་དག་ཉིད་ཡོངས་སུ་རྫོགས་པར་བྱ་ཞིང་ཞེས་པ་ལ་བརྟེན་ནས་བྱང་སེམས་དེས་རྟོགས་པ་རྫོགས་པར་བྱེད་པའི་ཤེས་བྱ་ཉན་ཐོས་ཀྱི་ལམ་དང་གསུམ། དེ་དག་གིས་ལམ་གྱི་བྱ་བ་ཡང་བྱ་ལ་ཞེས་པ་ལ་བརྟེན་ནས་བྱང་སེམས་དེས་སྤངས་པ་རྫོགས་པར་བྱེད་པའི་ཤེས་བྱ་ཉན་ཐོས་ཀྱི་ལམ་བཞི་པོ་ཐམས་ཅད་ཀྱང་བྱང་ཆུབ་སེམས་དཔས་ཤེས་པར་བྱ་བའི་ཤེས་བྱ་ཉན་ཐོས་ཀྱི་ལམ་རེད་བསམ། དེ་ཚོ་ཚང་མ་བྱང་ཆུབ་སེམས་དཔས་ཀྱིས་ཤེས་དགོས་ཀྱི་ཤེས་བྱ་ཉན་ཐོས་ཀྱི་ལམ་དེ་རེད་ཟེར་བ་རེད། ད་ཚོགས་བགོས་བྱེད་འགྲོ་དུས་གང་ལ་ཡོད་ས་དེ་ཚོགས་བགོས་བྱེད་དུས་སྣ་ཚོགས་ཆགས་འགྲོ་གི་རེད་ཟེར་བ་རེད། ཕྱི་མ་གསུམ་པོ་དེ་ཟེར་དུས་ད་ད་གི་རེད། དེ་རེད་ག་སོ་རེད། ཕྱི་མ་གསུམ་པོ་དེ་བསྐྱེད་པར་བྱ་ཞིང་ཞེས་པ་ལ་བརྟེན་ནས་དེས་བསྐྱེད་པར་བྱེད་པའི་ཤེས་བྱ་ཉན་ཐོས་ཀྱི་ལམ། དེ་དག་ཀྱང་ཡོངས་སུ་རྫོགས་པར་བྱ་ཞིང་ཞེས་པ་ལ་བརྟེན་ནས་དེས་རྟོགས་པ་རྫོགས་པར་བྱེད་པའི་ཉན་ཐོས་ཀྱི་ལམ། དེ་དག་གིས་ལམ་གྱི་བྱ་བ་ཡང་བྱ་ལ་ཞེས་པ་ལ་བརྟེན་ནས་དེས་སྤངས་པ་རྫོགས་པར་བྱེད་པའི་ཤེས་བྱ་ཉན་ཐོས་ཀྱི་ལམ་སྟེ་ཕྱི་མ་གསུམ་པོ་དེ། བྱང་སེམས་རང་རྒྱུད་པ་ལ་ཉམས་མྱོང་གི་ཚུལ་དུ་ཤེས་པར་བྱ་བ་རེད་ཟེར་བ་རེད། འདི་གསུམ་སྟེ། འདི་གསུམ་ཕྱི་མ་གསུམ་པོ་དེ་ཤེས་བྱ་ཉན་ཐོས་ཀྱི་ལམ་རེད་དེ། བྱང་ཆུབ་སེམས་དཔའི་སེམས་ཐོག་ལ་དངོས་སུ་ཡོད་པའི་སྒོ་ནས་ཤེས་དགོས་ལམ་རེད་ཟེར་བ་རེད། ཕྱི་མ་གསུམ་པོ་དེ་རང་རྒྱུད་ལ་ཉམས་མྱོང་གིས་ཉམས་སུ་མྱོང་བའི་ཚུལ་གྱིས་ཤེས་པར་བྱ་བ་ཡིན་ཞིང་ཟེར་ན། ད་ལྟ་ཤེས་བྱ་ཉན་ཐོས་ཀྱི་ལམ་ཕྱི་མ་གསུམ་པོ་དེ། བྱང་ཆུབ་སེམས་དཔའི་སེམས་ལ་དངོས་སུ་ཡོད་པའི་སྒོ་ནས་ཤེས་དགོས་ཀྱི་ཤེས་བྱ་ཉན་ཐོས་ཀྱི་ལམ་རེད་ཟེར་བ་རེད། དང་པོ་ལ་རིགས་མ་འདྲ་གཉིས་ཡོད་རེད་ཟེར་བ། དང་པོ་ལ་ཟེར་དུས་དང་པོ་རེད་བ། ལམ་ཐམས་ཅད་ཤེས་པར་བྱའོ་ཞེས་པ་ལ་བརྟེན་ནས་བྱང་སེམས་ཀྱིས་ཤེས་པར་བྱེད་པའི་ཤེས་བྱ་ཉན་ཐོས་ལམ་ཟེར་བ་དེ་ལ། ཨ་ནི་རིགས་མ་འདྲ་གཉིས་ཡོད་རེད་ཟེར། རང་རྒྱུད་ལ་ཉམས་མྱོང་གི་ཚུལ་དུ་ཤེས་པར་བྱ་བ་ཟེར་ན། ཨ་ནི། རང་རྒྱུད་ལ་ཉམས་མྱོང་ཚུལ་ཤེས་པར་བྱ་བ་ཟེར་ན། བྱང་ཆུབ་སེམས་དཔའ་ཁོ་རང་གི་སེམས་ལ་དངོས་སུ་ཡོད་པའི་སྒོ་ནས་ཨ་ནི་ཤེས་དགོས་ཀྱི་ཤེས་བྱ་ཉན་ཐོས་ཀྱི་ལམ་ཅིག་ཡང་ཡོད་རེད་ཟེར་བ་རེད། ཚོགས་བགོས་སྡེ་ཚན་དང་པོ་དེ་ལ། ཨ་ནི་ཡང་གཉིས་པ་ཅིག་ཡོད་རེད། གཞན་རྒྱུད་ལ་ཡོད་པ་གཞན་རིག་གི་ཚུལ་དུ་ཤེས་པར་བྱ་བ་ཟེར་དུས། དེ་ནས་གཞན་རྒྱུད་ལ་ཡོད་པ་གཞན་རིག་གི་ཚུལ་ཤེས་པར་བྱ་བ་ཟེར་ན། དེ་ནས་གཞན་གང་ཟག་ཕ་རོལ་པོ་ཉན་ཐོས་ཀྱི་རྒྱུད་ལ་ཡོད་པའི་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་ཤེས་བྱ་ཉན་ཐོས་ཀྱི་ལམ་དེ། དེ་ནི་གཞན་སེམས་ཤེས་པའི་མངོན་ཤེས་ཀྱི་ཐོག་ནས་ཤེས་དགོས་ཀྱི་ཤེས་བྱ་ཉན་ཐོས་ཀྱི་ལམ་ཅིག་ཡང་ཡོད་རེད་ཟེར། དེ་འདྲ་བྱས་པ་དེ་ནི་ཤེས་བྱ་ཉན་ཐོས་ཀྱི་ལམ་གཉིས་སུ་ཡོད་པའི་ཕྱིར་ཟེར། ད་དང་པོ་དེ་ལ་ཡོད་རེད། དང་པོ་དེ་ལ་ལམ་ཐམས་ཅད་ཤེས་པར་བྱའོ་ཞེས་པ་ལ་བརྟེན་ནས་བྱང་སེམས་ཀྱིས་ཤེས་པར་བྱེད་པའི་ཤེས་བྱ་ཉན་ཐོས་ཀྱི་ལམ་དེ་ལ། བྱང་ཆུབ་སེམས་དཔའ་ཁོ་རང་གི་སེམས་ལ་དངོས་སུ་ཡོད་པའི་སྒོ་ནས་ཤེས་དགོས་གཅིག་དང་། མི་གཞན་དག་ལ་ཡོད་པ་མངོན་ཤེས་ཀྱིས་ཤེས་དགོས་གཅིག་གཉིས་ཡོད་རེད་ཟེར་བ་རེད། མདོར་ན་རང་རྒྱུད་ལ་ཉམས་མྱོང་གི་ཚུལ་ཤེས་པར་བྱ་བ་ཟེར་དུས། དེ་ནས་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་པ་ལ་བྱང་ཆུབ་སེམས་དཔའ་ཁོ་རང་གི་རྒྱུད་ལ་དངོས་སུ་ཡོད་པའི་སྒོ་ནས་ཤེས་དགོས་གཅིག་གཞན་རྒྱུད་ལ་ཡོད་པ་གཞན་རིག་གི་ཚུལ་དུ་ཤེས་པར་བྱ་བ་ཟེར་དུས། མི་གཞན་དག་ལ་ཡོད་པའི་ཤེས་བྱ་ཉན་ཐོས་ཀྱི་ལམ་དེ། བྱང་ཆུབ་སེམས་དཔའ་ཁོ་རང་གིས་མངོན་ཤེས་ཀྱི་སྒོ་ནས་ཤེས་པར་བྱ་བ་ད་གཉིས་ཡོང་གི་རེད་ཟེར་བ་རེད། ད་དེ་འདྲ་བྱེད་དུས། ད་ལྟ་འདི་གཞན་རྒྱུད་ལ་ཟེར་ཏེ། གཞན་རྒྱུད་དེ་བྱང་ཆུབ་སེམས་དཔའ་ནང་ཕན་ཚུན་ཡོང་གི་རེད་བ། དཔེར་ན། ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་གཅིག་གིས་ས་གཉིས་པ་ལ་ཡོད་པའི་བྱང་ཆུབ་སེམས་དཔའ་གཅིག་གི་རྒྱུད་ལ་ཡོད་པའི་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་དེ་ཤེས་ན། གཞན་རྒྱུད་ལ་ཡོད་པ་གཞན་རིག་གི་ཚུལ་དུ་ཤེས་པར་བྱ་བ་ཟེར་རེད། ད་དེ་ཉན་ཐོས་ལ་ཡོང་སྲིད་པ་རེད། གཉིས་ཡོད་པའི་ཕྱིར་ཟེར་བ་རེད། དེ་ལ་ དེ་ལ་ལམ་ཕྱི་མ་གསུམ་པོ་ཉན་ཐོས་ཀྱི་ལམ་ཡིན་པ་མི་སྲིད། དེ་ལ་བཞི་ཡོད་རེད་བ། ད་ལྟ་འདི་ནས་དེ་རེད། ལམ་ཐམས་ཅད་ཤེས་པར་བྱ་ཞེས་པ་ལ་བརྟེན་ནས་བྱང་སེམས་ཀྱིས་ཤེས་པར་བྱེད་པའི་ཤེས་བྱ་ཉན་ཐོས་ཀྱི་ལམ་ཟེར་གཅིག་བྱས། སྐྱེད་པར་བྱ་ཞེས་པ་ལ་བརྟེན་ནས་དེས་སྐྱེད་པར་བྱེད་པའི་ཤེས་བྱ་ཉན་ཐོས་ཀྱི་ལམ་དང་གཉིས་བྱས། དེ་དག་ཀྱང་ཡོངས་སུ་རྫོགས་པར་བྱ་ཞེས་པ་ལ་བརྟེན་ནས་དེས་རྫོགས་པར་རྟོགས་པར་བྱ་བའི་ཤེས་བྱ་ཉན་ཐོས་ལམ་དང་གསུམ། དེ་དག་གིས་ལམ་གྱི་བྱ་བ་ཡང་བྱེད་ལ་ཞེས་པ་ལ་བརྟེན་དེས་སྤངས་པ་རྫོགས་པར་བྱེད་པའི་ཤེས་བྱ་ཉན་ཐོས་ལམ་དང་བཞི་ཅིག་རེད། བཞི་པོ་དེ་ལ་སྟེ་དེའི་ནང་ནས་ཟེར། བཞི་པོ་དེ་ལ་ཟེར། བཞི་པོ་དེའི་ནང་ནས་ལམ་ཕྱི་མ་གསུམ་པོ་ཟེར། ད་དེ་ནས་ག་སོ་རེད། བྱང་ཆུབ་སེམས་དཔའ་དེས་སྐྱེད་པར་བྱེད་པའི་ཤེས་བྱ་ཉན་ཐོས་ལམ། བྱང་ཆུབ་སེམས་དཔའ་དེས་རྟོགས་པ་རྫོགས་པར་བྱེད་པའི་ཤེས་བྱ་ཉན་ཐོས་ལམ། བྱང་ཆུབ་སེམས་དཔའ་དེས་སྤངས་པ་རྫོགས་པར་བྱེད་པའི་ཤེས་བྱ་ཉན་ཐོས་ལམ་ཕྱི་མ་གསུམ་པོ་དེ། ཉན་ཐོས་ཀྱི་ལམ་ཡིན་པ་མི་སྲིད་ཟེར། ད་འདི་ཉན་ཐོས་ཤེས་བྱ་ཉན་ཐོས་ཀྱི་ལམ་རེད་དེ། ཉན་ཐོས་ཀྱི་ལམ་ཡིན་པ་མི་སྲིད་པ་རེད་ཟེར་བ་རེད། འདི་འཁྲུགས་སོང་བ་རེད། རེད་མདའ་བའི་མ་བྱོན་འདི་འཁྲུགས་སོང་། འདི་ཕྱི་མ་གསུམ་པོ་དེ་ཤེས་བྱ་ཉན་ཐོས་ཀྱི་ལམ་རེད། ཡིན་ན་ཉན་ཐོས་ཀྱི་ལམ་མ་རེད་ཟེར་བ་རེད། ག་རེ་ཟེར་དུས། དེ་བྱང་སེམས་ཀྱི་རང་རྒྱུད་ལ་ཉམས་སུ་མྱོང་བའི་ཚུལ་གྱིས་ཤེས་པར་བྱ་བ་ཁོ་ན་ཡིན་པའི་ཕྱིར་ཟེར། ད་ལམ་ཕྱི་མ་གསུམ་པོ་དེ་བྱང་ཆུབ་སེམས་དཔའ་གི་རང་བྱང་ཆུབ་སེམས་དཔའི་སེམས་ཐོག་ལ་ཡོད་པའི་ཐོག་ནས་ཤེས་དགོས་ཀྱི་ལམ་གསུམ་པོ་ཁོ་ན་རེད་ཟེར་དགོས་རེད། བྱས་ཙང་དེ་ཡིན་དུས་ལམ་ཕྱི་མ་གསུམ་པོ་དེ་བྱང་སེམས་ཀྱིས་རང་རྒྱུད་ལ་ཉམས་སུ་མྱོང་བའི་ཚུལ་གྱིས་ཤེས་པར་བྱ་བ་ཁོ་ན་རེད་ཟེར་དུས། ལམ་ཕྱི་མ་གསུམ་པོ་དེ་བྱང་ཆུབ་སེམས་དཔའ་ཁོ་རང་གི་སེམས་ལ་དངོས་སུ་ཡོད་པའི་སྒོ་ནས་ཤེས་དགོས་རྐྱང་པ་རེད་མ་གཏོགས་པའི་མི་གཞན་དག་ལ་ཡོད་པ་ཅིག་ད་མ་རེད་ཟེར་བ་རེད། ད་ཡིན་དུས་དེ་ནས་འདི་ཉན་ཐོས་ལམ་མ་རེད་ཟེར་བ་རེད། ཨོ་བྱས་ཙང་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན་ཉན་ཐོས་ཀྱི་ལམ་ཡིན་པས་མ་ཁྱབ་པ་འདི་ཚོ་གསུམ་རེད། འདི་རེད་བ། ད་ལྟ་དེ་འདི་གསུམ་རེད། ད་ལམ་བཞི་ཡོད་པ་དེ་ལ་དེའི་ནང་ནས་ལམ་ཕྱི་མ་གསུམ་པོ་དེ་ལ་ཉན་ཐོས་ཀྱི་ལམ་ཡིན་པ་མི་སྲིད་ཟེར་བ་རེད། ག་རེ་ཟེར་ན་ལམ་ཕྱི་མ་གསུམ་པོ་དེ་བྱང་སེམས་ཀྱི་རང་རྒྱུད་ལ་ཉམས་མྱོང་གི་ཚུལ་གྱིས་རང་རྒྱུད་ལ་རང་སེམས་ལ་དངོས་སུ་ཡོད་པ་རང་མྱོང་གི་ཚུལ་དུ་ཤེས་པར་བྱ་བའི་ལམ་ཁོ་ན་རེད་ཟེར། དེ་ཡིན་དུས་ཉན་ཐོས་ལྟ་བུའི་གང་ཟག་གི་རྒྱུད་ལ་ཡོད་མི་སྲིད་པ་རེད། ཡོད་མི་སྲིད་པ་ཡིན་དུས་ཉན་ཐོས་ཀྱི་ལམ་ཆགས་ཀྱི་མ་རེད་ཟེར་བ་རེད། ཉན་ཐོས་ཀྱི་རྒྱུད་ལ་ཡོད་པའི་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་དེ་ཉན་ཐོས་ཀྱི་ལམ་རེད། ཤེས་བྱ་ཉན་ཐོས་ཀྱི་ལམ་རེད། ཁོ་རང་ལ་ད་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་རུང་གི་མ་རེད་དེ། བྱང་ཆུབ་སེམས་དཔའ་ལ་ཤེས་བྱ་ཉན་ཐོས་ཀྱི་ལམ་རེད་དེ། ཁོ་རང་ལ་ཉན་ཐོས་ཀྱི་ལམ་རེད་དེ་ཡོད་རེད། དཔེར་ན་ཤཱ་རིའི་བུ་གི་རྒྱུད་ལ་ཡོད་པའི་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་དེ། ཤཱ་རིའི་བུ་ལ་ཤེས་བྱ་ཉན་ཐོས་ཀྱི་ལམ་རེད་དེ། མ་རེད། ཤཱ་རིའི་བུ་ལ་ཉན་ཐོས་ཀྱི་ལམ་རེད་དེ། དེ་ནས་ཤེས་བྱ་ཉན་ཐོས་ཀྱི་ལམ་ཟེར་བ་དེ་མ་རེད། བྱང་ཆུབ་སེམས་དཔའ་ལ་ཤེས་བྱ་ཉན་ཐོས་ཀྱི་ལམ་ཟེར་དེ་རེད་དེ་ཡོད་རེད། ལམ་དང་པོ་ལ་ཟེར། ད་འདི་ལ་ཚོགས་ཀྱི་གཉིས་བྱས་པ་རེད། ད་ལྟ་དེ་ལམ་ཐམས་ཅད་ཤེས་པར་བྱའོ་ཞེས་པ་ལ་བརྟེན་ནས་བྱང་སེམས་ཀྱིས་ཤེས་པར་བྱེད་པའི་ཤེས་བྱ་ཉན་ཐོས་ཀྱི་ལམ་ཟེར་བ་དེ་ལ་ཨ་ནི་རིགས་གཉིས་ཡོད་རེད་ཟེར་བ་རེད། དེ་ནས་བྱང་སེམས་རང་རྒྱུད་ལ་ཉམས་མྱོང་གི་ཚུལ་དུ་ཤེས་པར་བྱ་བའི་ཤེས་བྱ་ཉན་ཐོས་ཀྱི་ལམ་གཅིག་བྱས། གཞན་རྒྱུད་ལ་ཞེན་རིག་གི་ཚུལ་དུ་ཤེས་པར་བྱ་བའི་ཤེས་བྱ་ཉན་ཐོས་ཀྱི་ལམ་གཉིས་སུ་ཡོད་པའི་སྔ་མ་ཟེར་བ་རེད། ལམ་དང་པོ་ཟེར་འདིར་ལམ་དང་པོ། ལམ་ཐམས་ཅད་ཤེས་པར་བྱའོ་ཞེས་པ་ལ་བརྟེན་ནས་བྱང་སེམས་ཀྱིས་ཤེས་པར་བྱ་བའི་ཤེས་བྱ་ཉན་ཐོས་ཀྱི་ལམ་ཟེར་བ་དེ་ལ་ནང་གསེས་གཉིས་ཡོད་རེད་བ། རང་རྒྱུད་ལ་ཉམས་སུ་མྱོང་བའི་ཚུལ་གྱིས་ཤེས་པར་བྱ་བའི་ཤེས་བྱ་ཉན་ཐོས་ཀྱི་ལམ་གཅིག་དང་། གཞན་རྒྱུད་ལ་ཡོད་པ་ཞེན་རིག་གི་ཚུལ་གྱིས་ཤེས་པར་བྱ་བའི་ཤེས་བྱ་ཉན་ཐོས་ཀྱི་ལམ་གཉིས་ཡོད་པའི་ནང་ནས་དང་པོ། སྔ་མ་ཟེར་ན་དང་པོ། རང་རྒྱུད་ལ་ཉམས་སུ་མྱོང་བའི་ཚུལ་ཤེས་པར་བྱ་བའི་ཤེས་བྱ་ཉན་ཐོས་ཀྱི་ལམ་དེ། དེ་ནས་སྐབས་འདིར་བསྟན་པའི་སྐྱེད་པར་བྱེད་པའི་ཤེས་བྱ་ཉན་ཐོས་ཀྱི་ལམ། རྟོགས་པ་རྫོགས་པར་བྱེད་པའི་ཤེས་བྱ་ཉན་ཐོས་ཀྱི་ལམ། སྤངས་པ་རྫོགས་པར་བྱེད་པའི་ཤེས་བྱ་ཉན་ཐོས་ཀྱི་ལམ་ཕྱི་མ་གསུམ་པོ་དེ་རེད། རྣམ་རྫོགས་སྦྱོར་བའི་སྐབས་སུ་བསྒོམ་པར་བྱ་བའི་གཞི་ཤེས་ཀྱི་རྣམ་པ་27་པོ་དེའང་རེད། དེ་ནས་ད་ག་ནང་བཞིན་ཐེག་པ་གསུམ་ཆར་གྱི་ཉན་ཐོས་ཀྱི་ཐེག་པ། རང་རྒྱལ་གྱི་ཐེག་པ། ཐེག་ཆེན་གྱི་ཐེག་པ་སྟེ་ཐེག་པ་གསུམ་ཆར་གྱི་རྟོགས་རིགས་མངོན་སུམ་དུ་རྟོགས་པའི་དེ་ནས་མཐོང་ལམ་ཐོབ་པའི་རྒྱུ་ཞེས་པའི་སྐབས་ནས་བཤད་པའི་ཉན་རང་གི་ཐེག་པ་དེ་དང་རང་རྒྱལ་གྱི་ཐེག་པ་དེ་ཡང་ད་ལྟ་དེ་དེ་ནས་དེ་ཡང་ད་ལམ་གསུམ་ལ་ལམ་དང་པོ་ལ་གཉིས་ཡོད་པའི་ནང་ནས་དང་པོ་དེ་རེད་ཟེར། འདི་དོན་གཅིག་པ་གཅིག་རྐྱང་ཡིན་ཟེར་བ་རེད། ལམ་དང་པོ་ལ་གཉིས་སུ་ཕྱེ་བའི་ཕྱི་མ་ནི་ཟེར། ལམ་དང་པོ་ག་རེ། ལམ་དང་པོ་དེ་རེད་བ། དེར་ད་གིན་བཤད་པ་ནང་བཞིན་ལམ་ཐམས་ཅད་ཤེས་པར་བྱའོ་ཞེས་པ་ལ་བརྟེན་ནས་བྱང་སེམས་ཀྱིས་ཤེས་པར་བྱ་བའི་ཤེས་བྱ་ཉན་ཐོས་ཀྱི་ལམ་ཟེར་བ་དེ་ལ། ཨ་ནི་ད་གིན་ངས་ལ་བཤད་པ་རིགས་གཉིས་ཡོད་རེད་བ། ཉམས་མྱོང་ཚུལ་དུ་ཤེས་པར་བྱ་བའི་ཤེས་བྱ་ཉན་ཐོས་ཀྱི་ལམ་གཅིག་ལ། གཅིག་དང་། གཞན་རྒྱུད་ལ་ཡོད་པ་གཞན་རིག་གི་ཚུལ་དུ་ཤེས་པར་བྱ་བའི་ཤེས་བྱ་ཉན་ཐོས་ཀྱི་ལམ་གཉིས་སུ་ཕྱེ་བའི་ཕྱི་མ་དེ་རེད་བ། གཞན་རྒྱུད་ལ་ཡོད་པ་གཞན་རིག་གི་ཚུལ་དུ་ཤེས་པར་བྱ་བའི་ཤེས་བྱ་ཉན་ཐོས་ཀྱི་ལམ་དེ་ནི་ཟེར་བ་རེད། ལམ་དང་པོ་ལ་གཉིས་སུ་ཕྱེ་བའི་ཕྱི་མ། ལམ་དང་པོ་དེ་དེ་རེད་བ། ལམ་ཐམས་ཅད་ཤེས་པར་བྱའོ་ཞེས་པ་ལ་བརྟེན་ནས་བྱང་སེམས་ཀྱིས་ཤེས་པར་བྱ་བའི་ཤེས་བྱ་ཉན་ཐོས་ཀྱི་ལམ་དེ་ལ་རིགས་གཉིས་ཡོད་རེད། རང་རྒྱུད་ལ་ཉམས་མྱོང་གི་ཚུལ་དུ་ཤེས་པར་བྱ་བའི་ཤེས་བྱ་ཉན་ཐོས་ཀྱི་ལམ་གཅིག་དང་། གཞན་རྒྱུད་ལ་ཡོད་པ་གཞན་རིག་གི་ཚུལ་དུ་ཤེས་པར་བྱ་བའི་ཤེས་བྱ་ཉན་ཐོས་ཀྱི་ལམ་གཉིས་སུ་ཕྱེ་བའི་ཕྱི་མ། གཞན་རྒྱུད་ལ་ཡོད་པ་གཞན་རིག་གི་ཚུལ་དུ་ཤེས་པར་བྱ་བའི་ཤེས་བྱ་ཉན་ཐོས་ཀྱི་ལམ་ནི། དཔེར་ན་འདི་འདྲའི་འདྲ་བོ་རེད་ཟེར་བ་རེད། མཛོད་ལས། དེ་ནས་ཉན་ཐོས་མཐོང་བའི་སྐད་ཅིག་གཉིས། རིག་སྟེ་བསེ་རུ་ལྟ་བུའི་གསུམ། སངས་རྒྱས་འགྱུར་བ་མེད་པ་ཀུན་ཟེར་ཏེ། དེ་ལ་དཔེ་བཞག་པ་རེད། ཉན་ཐོས་ཀྱི་མངོན་ཤེས་ཀྱིས། ཉན་ཐོས་ཀྱི་རྒྱུད་ལ་ཡོད་པའི་གཞན་སེམས་ཤེས་པའི་མངོན་ཤེས་ཀྱིས། མཐོང་ལམ་སྐད་ཅིག་དང་པོ་དང་གཉིས་པ་གཉིས་རིག་ཟེར་ན། མཐོང་ཐུབ་ཀྱི་རེད། རིག་སྟེ། རིག་སྟེ། ར་འདུག་འདི་མ་རེད་གསུངས་འདུག་ར་གི་གུ་རི་ག་རིག་ས་ཏ་བཏགས་སྟ་འགྲེང་བུ་སྟེ་དགོས་ཀྱི་རེད་གསུངས་འདུག་རིག་སྟེ། ད་ལྟའི་དེ་ས་དེ་དེ་མེད་པ་རེད། ཏ་འགྲེང་བུ་སྟེ་དེ་མ་དག་པ་རེད། ཉན་ཐོས་མཐོང་བའི་སྐད་ཅིག་གཉིས་རིག་སྟེ་ཟེར། ར་གི་གུ་རི་ག་རིག་ས་ཏ་བཏགས་སྟ་འགྲེང་བུ་སྟེ། མདོར་ན། ཉན་ཐོས་ཀྱི་རྒྱུད་ལ་ཡོད་པའི་གཞན་སེམས་ཤེས་པའི་མངོན་ཤེས་ཀྱིས། མཐོང་བའི་ལམ་སྐད་ཅིག་དང་པོ་དང་གཉིས་པ་གཉིས་རིག་སྟེ་ཟེར་ན་མཐོང་ཐུབ་ཀྱི་རེད་ཟེར་བ་རེད། ད་དེ་མིན་སྐད་ཅིག་གསུམ་པ་བཞི་པ་ལ་སོགས་པ་ཁོས་མཐོང་ཐུབ་ཀྱི་ཡོད་མ་རེད། བསེ་རུ་ལྟ་བུའི་གསུམ་ཟེར་དུས། དེ་ནས་རང་རྒྱལ་བསེ་རུ་ལྟ་བུའི་མངོན་ཤེས་ཀྱིས་མཐོང་ལམ་སྐད་ཅིག་དང་པོ་དང་གཉིས་པ་བརྒྱད་པ་སྟེ་སྐད་ཅིག་གསུམ་མཐོང་ཐུབ་ཀྱི་རེད་མ་གཏོགས་གཞན་མཐོང་ཐུབ་ཀྱི་མ་རེད་ཟེར་བ་རེད། སངས་རྒྱས་འགྱུར་བ་མེད་པ་ཀུན། སངས་རྒྱས་འགྱུར་བ་མེད་པ་སྟེ། སངས་རྒྱས་ཟེར་མཁན་དེ་མཛད་པ་ག་འདྲ་ཅིག་བསྣམས་པ་ཡིན་ན་འབད་མེད་ལྷུན་གྲུབ་ཏུ་སྣང་བ་མ་གཏོགས་འབད་རྩོལ་རྩ་ནས་མེད་མཁན་ཅིག་ཡིན་དུས། སངས་རྒྱས་ཀྱི་མངོན་ཤེས་ཀྱིས་མཐོང་ལམ་སྐད་ཅིག་15་ཀུན་མཐོང་ཐུབ་ཀྱི་ཡོད་རེད་ཅེས་གསུངས་པ་རེད། ད་འདི་གཞན་རིག་སྐད་ཆ་རེད་བ། མངོན་ཤེས་ཉན་ཐོས་མངོན་ཤེས་ཡོད་མཁན་གཅིག་གིས་གཞན་གྱི་མཐོང་ལམ་སྐད་ཅིག་དང་པོ་གཉིས་པ། རང་རྒྱལ་གྱི་མངོན་ཤེས་གཅིག་གིས་གཞན་གྱི་མཐོང་ལམ་སྐད་ཅིག་དང་པོ་གཉིས་པ་བརྒྱད་པ། ཨ་ནི་སངས་རྒྱས་ཀྱི་མངོན་ཤེས་ཀྱིས་མཐོང་ལམ་སྐད་ཅིག་15་ཐམས་ཅད་དེ་འདྲ་མཐོང་ཞེས་གསུངས་པ་ལྟར་དུ། གཞན་སེམས་ཤེས་པའི་མངོན་ཤེས་ཀྱིས། གཞན་རྒྱུད་ལམ་དངོས་སུ་རྟོགས་པར་བཤད་པ་རེད་ཟེར། གཞན་སེམས་ཤེས་པའི་མངོན་ཤེས་ཡོད་ན། རང་ལ་གཞན་སེམས་ཤེས་པའི་མངོན་ཤེས་ཡོད་ན། གཞན་རྒྱུད་ལ་ཟེར། མི་གཞན་དག་གི་རྒྱུད་ལ་ཡོད་པའི་ལམ་དེ་མངོན་སུམ་དུ་རྟོགས་ཐུབ་ཀྱི་རེད་ཅེས་ནས་གསུངས་པ་རེད་ཟེར་བ་རེད། གསུངས་པ་གཅིག་ད་ག་ནང་བཞིན་མདོ་ལས། འདོད་ཆགས་དང་བཅས་པའི་སེམས་ལ་འདོད་ཆགས་དང་བཅས་པའི་སེམས་སོ་ཟེར་ན། འདོད་ཆགས་དང་བཅས་པའི་སེམས་ལ་ཟེར། མི་གཞན་དག་ཅིག་ལ་འདོད་ཆགས་ཀྱི་སེམས་ཡོད་པ་ཡིན་ན། ཨ་ནི་འདོད་ཆགས་དང་བཅས་པའི་སེམས་སོ། ཁོ་ལ་འདོད་ཆགས་ཀྱི་སེམས་འདུག་ཟེར། ཡང་དག་པར་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་ཚུལ། འདི་ནོར་འཁྲུལ་མེད་པ་ཆ་ཚང་གཞན་སེམས་ཤེས་པའི་མངོན་ཤེས་ཀྱིས་ཤེས་ཐུབ་ཀྱི་རེད། ཞེས་སོགས་གསུངས་པ་ལ་བརྟེན་ནས་ཟེར་བ་རེད། དེ་ནས་ཉན་ཐོས་རང་རྒྱུད་པའི་ལམ་དེ་ཟེར་ན། ཉན་ཐོས་རང་རྒྱུད་པའི་ལམ་དེ་ཟེར་ན། ཉན་ཐོས་ཀྱི་གང་ཟག་གི་རྒྱུད་ལ་ཡོད་པའི་དེ་ནས་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་དེ་ཡང་དེ་ནི་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་པར་གོང་དུ་བཤད་པའི་རིགས་པ་དེ་ཚོས་གྲུབ་པ་རེད་ཟེར་བ་རེད། ད་དེ་ནས་དཔེར་ན་དེ་རེད་བ། ག་སོ་རེད། མངོན་ཤེས་ཡོད་མཁན། ཉན་ཐོས་མངོན་ཤེས་ཡོད་མཁན་གཅིག་གིས་མི་གཞན་དག་གི་སེམས་ལ་ཡོད་པའི་མཐོང་ལམ་སྐད་ཅིག་དང་པོ་གཉིས་པ་གཉིས་མཐོང་། བསེ་རུ་ལྟ་བུ་གི་མངོན་ཤེས་ཀྱིས་མི་གཞན་དག་གི་རྒྱུད་ལ་ཡོད་པའི་མཐོང་ལམ་སྐད་ཅིག་དང་པོ་གཉིས་པ་བརྒྱད་པ་ལྟ་བུ་མཐོང་། སངས་རྒྱས་ཀྱི་གཞན་སེམས་ཤེས་པའི་མངོན་ཤེས་ཀྱིས་མི་གཞན་དག་གི་རྒྱུད་ལ་ཡོད་པའི་མཐོང་ལམ་སྐད་ཅིག་15་མཐོང་ཐུབ་རེད་ཟེར་བཤད་དུས། ཨ་ནི་གཞན་སེམས་ཤེས་པའི་མངོན་ཤེས་ཡོད་ན་གཞན་གྱི་རྒྱུད་ལ་ཡོད་པའི་ལམ་དངོས་སུ་རྟོགས་ཟེར་བཤད་པ་རེད་ཟེར་བ་རེད། ད་ག་ནང་བཞིན་མདོའི་ནང་དུ། མི་གཞན་དག་ལ་འདོད་ཆགས་ཀྱི་སེམས་ཡོད་ན། གཞན་སེམས་ཤེས་པའི་མངོན་ཤེས་ཀྱིས་འདོད་ཆགས་ཀྱི་སེམས་འདི་ཡོད་པར་ནོར་འཁྲུལ་མེད་པར་ཧ་གོ། མི་གཞན་དག་གི་སེམས་ལ་ཞེ་སྡང་ཡོད་ན། ཨ་ནི་གཞན་སེམས་ཤེས་པའི་མངོན་ཤེས་ཀྱིས་ཁོ་ལ་ཞེ་སྡང་ཡོད་པར་ནོར་འཁྲུལ་མེད་པར་ཧ་གོ། དེ་འདྲས་གསུངས་པ་ལ་བརྟེན་ནས། ད་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ན། བྱང་སེམས་རང་རྒྱུད་པ་ལ་བཞག་ཐུབ་ཡས་ཡོད་མ་རེད། ག་རེ་ཟེར་ན། ཉན་ཐོས་རང་རྒྱུད་པའི་ལམ་དེའང་ཟེར་ན། ཉན་ཐོས་པའི་གང་ཟག་གི་རྒྱུད་ལ་ཡོད་པའི་དེ་ནི་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་དེ་ཡང་། ཨ་ནི་བྱང་ཆུབ་སེམས་དཔའ་མངོན་ཤེས་ཡོད་མཁན་ཅིག་གིས་ཤེས་ཀྱི་ཡོད་པ་ཡིན་དུས། དེ་ཡང་ཤེས་བྱ། དེ་ནི་དེ་ཡང་ཤེས་བྱ་བྱང་སེམས་ཀྱི་ལམ་ཡིན་པར་གྲུབ་བོ་ཟེར་ན། འོ་རེད། ད་དེ་ཡང་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་པར་གྲུབ་བོ་ཟེར་མཁན་ཅིག་དགོས་ཀྱི་འདུག་དེ་ཡང་ད་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་པར་ཐག་ཆོད་པ་རེད་ཟེར། ཡང་ན་ དེའང་བྱང་སེམས་ཀྱི་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་པར་གྲུབ་བོ་ཟེར་གཅིག་འགྲོ་དགོས་ས་རེད། དེ་འདི་ལ་དོགས་པ་བཅད་ན་འགྲིག་གི་རེད་བ། དེ་འདི་ག་གར་གསུངས་པ་ན་དྲན་མ་སོང་། དེ་མདོར་ན། ཉན་ཐོས་རང་རྒྱུད་པའི་ལམ་དེའང་ཟེར་དུས། ཉན་ཐོས་རང་རྒྱུད་པ་ཟེར་དུས་ཉན་ཐོས་པའི་གང་ཟག་རེད། ཉན་ཐོས་ཡིན་མཁན་གྱི་གང་ཟག་གི་རྒྱུད་ལ་ཡོད་པའི་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་དེ་ཡང་ཟེར། གོང་དུ་བཤད་པའི་རྒྱུ་མཚན་ལུང་དེ་ཚོ་ལ་ལྟ་ན། བྱང་སེམས་ཀྱིས་ཤེས་པར་བྱ་བའི་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་པར་འབད་མེད་དུ་གྲུབ་པ་ཡིན་ཟེར་བ་རེད། འོ་ད་འདི་བར་དུ་རང་ལུགས་བཞག་པ་རེད། ད་གསུམ་པ་རྩོད་པ་སྤང་བ་རེད་བ། རང་ལུགས་ཀྱི་སྟེང་དུ་རྩོད་པ་སྤང་བ་རེད། དེ་རེད། རྩོད་པ་སྤང་བ་ཟེར་བ་རེད། ཁ་ཅིག་ན་རེ་ཟེར། བྱང་འཕགས་ཀྱི་རྒྱུད་ཀྱི་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་ཆོས་ཅན། ཁྱོད་ཤེས་བྱ་བྱང་སེམས་ཀྱི་ལམ་ཡིན་པར་ཐལ། ཁྱོད་བྱང་སེམས་ཀྱི་ལམ་ཡིན་པའི་ཕྱིར་ཟེར་བ་རེད། འདི་རེད། འདི་ཁྱབ་པ་ཡོད་མ་རེད། ང་རང་ཚོ་ཁྱབ་པ་བྱང་སེམས་ཀྱི་ལམ་ཡིན་ན། དེ་ནས་ཤེས་བྱ་བྱང་སེམས་ཀྱི་ལམ་ཡིན་པའི་ཁྱབ་པ་ཡོད་མ་རེད། དེ་རེད་བ། ག་སོ་ན་བྱང་སེམས་ཀྱི་ལམ་ཡིན་ན་ཤེས་བྱ་བྱང་སེམས་ཀྱི་ལམ་ཡིན་ཁྱབ་པ་ཡོད་མ་རེད་དེ། འདི་ག་ལ་གོང་གི་ཡིག་ཕྲེང་གསུམ་པ་དེ་ལ་སྤྱིར་བཏང་ཤེས་བྱ་བྱང་སེམས་ལམ་ཡིན་པ་ཅིག་ཡོད་རེད་བ། འདིའི་སྐབས་སུ་ཤེས་བྱ་བྱང་སེམས་ལམ་ཡིན་པར་གྲུབ་བོ་ཟེར་ཏེ། བྱང་སེམས་ཀྱིས་ཤེས་པར་བྱ་བའི་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་པར་གྲུབ་བོ་ཟེར་ཏན་ཏན་འགྲོ་དགོས་ས་རེད། དེ་མ་གཏོགས་དེ་ནི་གོང་གི་ད་འདི་འཕྲོས་ཁོ་རང་ཤེས་བྱ་བྱང་སེམས་ལམ་སྐད་ཆ་མ་རེད། འདིར་གྲུབ་ཟེར་ཏེ། ལུང་དང་མཛོད་ཀྱི་ལུང་དང་མདོ་གི་ལུང་ལ་བརྟེན། མཛོད་ཀྱི་ལུང་དང་དེ་ནས་མདོ་གི་ལུང་ལ་བརྟེན་ནས་དེ་ནས་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་མཁན་གཅིག་ཉན་ཐོས་རང་རྒྱུད་པའི་རྒྱུད་ལ་ཡོད་མཁན་གཅིག་གྲུབ་པ་རེད། ད་འདི་ཟེར་ཏེ་སྐད་ཆ་ཁ་ཁ་རེད། ད་ཁོས་གི་ཟེར་ན་ཁ་ཅིག་ན་རེ་ཟེར། ང་རང་ཚོ་གི་དེ་ནས་བྱང་འཕགས་ཀྱི་རྒྱུད་ཀྱི་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་དེ། ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་ཟེར་གྱི་རེད་མ་གཏོགས་ཤེས་བྱ་བྱང་སེམས་ཀྱི་ལམ་ཡིན་ཟེར་གྱི་ཡོད་མ་རེད། ཁོའི་རྒྱུ་མཚན་ག་རེ་ཟེར་ན། བྱང་སེམས་འཕགས་པའི་རྒྱུད་ཀྱི་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་དེ་བྱང་སེམས་ཀྱི་ལམ་ཡིན་དུས་ཤེས་བྱ་བྱང་སེམས་ཀྱི་ལམ་མ་གཏོགས་འགྲོ་ས་མི་འདུག་ཟེར་བ་འདི་ཁྱབ་པ་ཡོད་མ་རེད། ད་ཁོས་ཟེར་དུས་འོ་ན། བྱང་འཕགས་ཀྱི་རྒྱུད་ཀྱི་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་ཆོས་ཅན། ཁྱོད་ཤེས་བྱ་ཉན་ཐོས་ཀྱི་ནས་ཤེས་བྱ་བྱང་སེམས་ཀྱི་ལམ་ཡིན་པར་ཐལ། བྱང་སེམས་ཀྱི་ལམ་ཡིན་པའི་ཕྱིར་ཟེར་བ་རེད། ད་འདི་ལ་ང་རང་ཚོ་གིས་མ་ཁྱབ་ཟེར་ལན་སྤྲད་དགོས་རེད། ཡིན་ན་ད་ལྟ་ད་འདོད་ཟེར་བ་ཡིན་ན་ཁོའི་ཐལ་འགྱུར་རེད། འདོད་ན་ཟེར་དུས་ཤེས་བྱ་བྱང་སེམས་ཀྱི་ལམ་ཡིན་པར་ཐལ་ཟེར། འདོད་དོ་ཟེར་བ་ཡིན་ན་ཨ་ནི་མིན་པར་ཐལ་ཟེར། ད་ཡང་ཁོས་མ་ཡིན་པ་སྒྲུབ་དགོས་རེད། བྱང་འཕགས་ཀྱི་རྒྱུད་ཀྱི་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་དེ་ཆོས་ཅན། ཤེས་བྱ་བྱང་སེམས་ཀྱི་ལམ་མ་ཡིན་པར་ཐལ། ཤེས་བྱ་ཉན་ཐོས་ཀྱི་ལམ་ཡིན་པའི་ཕྱིར། དེ་ཁྱོད་རང་གིས་དེ་འདྲ་ཟེར་གྱི་འདུག་ཟེར་བ་རེད། ད་འདི་ལ་ཁྱེད་རང་གི་ཐལ་འགྱུར་དེ་ལ་ཁྱབ་པ་གང་ཡང་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། ཡང་ད་ག་རེ་ཟེར་རེད། ཁྱབ་པ་གང་ཡང་ཡོད་མ་རེད། གལ་སྲིད་ཁྱབ་པ་ཡིན་ན་རྟགས་གསལ་ལ་འདི་འདྲ་འགྲོ་གི་རེད་ཟེར། འོ་ན་དེ་ཆོས་ཅན། དེ་ཆོས་ཅན་ཟེར་དུས་བྱང་འཕགས་ཀྱི་རྒྱུད་ཀྱི་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་དེ་ཆོས་ཅན། གདུལ་བྱ་བྱང་སེམས་ཀྱི་རིགས་ཅན་རྗེས་སུ་གཟུང་བའི་ཆེད་དུ་བསླབ་པར་བྱ་བའི་ཉན་ཐོས་ཀྱི་ལམ་མ་ཡིན་པར་ཐལ་ཟེར་བ་རེད། དེ་ནི་མ་ཡིན་པར་ཐལ། གདུལ་བྱ་ཉན་ཐོས་ཀྱི་རིགས་ཅན་རྗེས་སུ་གཟུང་བའི་ཆེད་དུ་བསླབ་པར་བྱ་བའི་ལམ་ཡིན་པའི་ཕྱིར། ཁྱབ་པ་ཁྱེད་རང་གིས་ཁས་བླངས། ད་དེ་ནས་བྱང་འཕགས་ཀྱི་རྒྱུད་ཀྱི་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་དེ་གདུལ་བྱ་བྱང་སེམས་ཀྱི་རིགས་ཅན་རྗེས་སུ་གཟུང་བའི་ཆེད་དུ་བསླབ་པར་བྱ་བའི་ཉན་ཐོས་ཀྱི་ལམ་མ་ཡིན་པར་ཐལ་འདོད་དོ་ཟེར་བ་ཡིན་ན་དེ་ང་རང་ཚོ་སྒྲུབ་པ་རེད། ད་གཅིག་པ་གཅིག་རྐྱང་ཆགས་པ་རེད། ཁོ་ད་དང་དེ་དེར་ཐལ་ཟེར། ད་བྱང་འཕགས་ཀྱི་རྒྱུད་ཀྱི་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་དེ་ཆོས་ཅན། ཟེར་བ། ཆོས་ཅན། དེར་ཐལ་ཟེར་ན། དེར་ཐལ་ཟེར་ན། གདུལ་བྱ་བྱང་སེམས་ཀྱི་རིགས་ཅན་རྗེས་སུ་གཟུང་བའི་ཆེད་དུ་བསླབ་པར་བྱ་བའི་ཉན་ཐོས་ཀྱི་ལམ་ཡིན་པ་དེར་ཐལ་ཟེར། ཉན་ཐོས་ཀྱི་ལམ་ཡིན་པ་དེར་ཐལ། དེ་ནས་ད་ལྟ་དེ་གང་ཟག་གི་བྱང་འཕགས་ཀྱི་རྒྱུད་ཀྱི་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་དེ་སངས་རྒྱས་འཕགས་པས་གདུལ་བྱ་བྱང་སེམས་ཀྱི་རིགས་ཅན་ལ་བསྟན་པར་བྱ་བའི་ལམ་ཡིན་པའི་ཕྱིར་ཏེ། སངས་རྒྱས་དེས་གདུལ་བྱ་བྱང་སེམས་ཀྱི་རིགས་ཅན་དེ་ལ་ཐེག་པ་གསུམ་གྱི་རྟོགས་རིགས་གསུམ་བསྟན་དགོས་པའི་ཕྱིར་ཟེར་བ་རེད། དེ་གཅིག་པ་གཅིག་རྐྱང་རེད། དེ་འདི་ལ་ད་འདོད་པ་མེད་པ་ཁྱབ་པ་མེད་ན་གོང་གི་དེ་ལ་ཁྱབ་པ་ཡོད་མ་རེད་ཟེར་བ་རེད། ཡང་ཁ་ཅིག་གིས་དེ་འདྲ་ཆོས་དེ་ནི་ཤེས་བྱ་ཉན་ཐོས་ལམ་དེ་བྱང་སེམས་ཀྱི་རྒྱུད་ལ་ཡོད་པའི་བྱང་འཕགས་རྒྱུད་ལ་ཡོད་པའི་གང་ཟག་བདག་མེད་རྟོགས་རིགས་དེ་བྱང་སེམས་ཀྱི་ལམ་ཡིན། ཤེས་བྱ་ཉན་ཐོས་ཀྱི་ལམ་མ་རེད། དེ་རེད། གང་ཟག་བྱང་འཕགས་ཀྱི་རྒྱུད་ཀྱི་གང་ཟག་བདག་མེད་རྟོགས་པའི་རྟོགས་རིགས་དེ་བྱང་སེམས་ཀྱི་ལམ་ཡིན། ཉན་ཐོས་ཀྱི་ལམ་མ་ཡིན་ཟེར་བ་དེ་ཚོ་ལ་ཚུད་ནས་རྩོད་པ་ཡོང་དགོས་རེད། ཡང་ཁ་ཅིག་ན་རེ་ཟེར། འདི་ཡང་རང་ལུགས་སྟེང་དུ་རེད། གདུལ་བྱ་ཉན་ཐོས་ཀྱི་རིགས་ཅན་དེ་ད་ཁོའི་ཚིག་རེད། འདི་རྩ་བ་འཕྲོད་ས་ག་རེ་ཟེར་ན། བྱང་འཕགས་ཀྱི་རྒྱུད་ཀྱི་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་དེ་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན། བྱང་སེམས་ཀྱི་ལམ་ཡིན་ཟེར། འདི་ལ་བརྟེན་ནས་འཕྲོད་ཡོང་དགོས་རེད། བྱས་ཙང་འོ་ན་གདུལ་བྱ་ཉན་ཐོས་ཀྱི་རིགས་ཅན་དེ་དང་པོ་ཉིད་ནས་ཐེག་པ་ཆེན་གྱི་ལམ་གྱི་རྗེས་སུ་འཛིན་ནུས་པར་ཐལ་ཟེར་ན། ཁྱེད་རང་བཤད་སྟངས་ལྟར་བྱས་པ་ན་གདུལ་བྱ་ཉན་ཐོས་ཀྱི་རིགས་ཅན་དེ་ཚོ་དང་པོ་ནས་ཐེག་པ་ཆེན་པོའི་ལམ་ལ་བཅུག་དགོས་པར་ཐལ་ཟེར་བཟོ་འདྲ་ཅིག་རེད། ཨ་ནི་གདུལ་བྱ་ཉན་ཐོས་རིགས་ཅན་དེ་དང་པོ་ཉིད་ནས་ཐེག་ཆེན་གྱི་ལམ་གྱི་རྗེས་སུ་འཛིན་ནུས་པར་ཐལ་ཟེར་གྱི་རེད། རྒྱུ་མཚན་ག་རེ་རེད་ཟེར་དུས། དེ་ནས་བྱང་སེམས་འཕགས་པའི་རྒྱུད་ཀྱི་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་དེ། གདུལ་བྱ་ཉན་ཐོས་རིགས་ཅན་ལ་བརྟེན་པར་བྱེད་པའི་ལམ་ཡིན་པ་ནི་གང་ཞིག་ཟེར་ན། དེ་ཡིན་པར་བཤད་མི་དགོས་པར་ང་རང་གཉིས་ཁ་མཐུན་པ་རེད་ཟེར་བ་རེད། ཁ་མ་མཐུན་པ་དེ་ག་རེ་རེད་ཟེར་ན། བྱང་འཕགས་རྒྱུད་ཀྱི་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་དེ་ཁྱེད་རང་གི་ཐེག་ཆེན་གྱི་ལམ་ཡིན་པར་ཁས་བླངས་སོང་ཟེར་བ་རེད། ད་འདི་རེད། གང་ཞིག་ཟེར་ཏེ་ང་གཉིས་ཆ་མཐུན་གྱི་འདུག་ཟེར་བ་རེད། མ་མཐུན་པ་དེ་དེ་ནས་ད་དེ་གང་ཟག་བྱང་འཕགས་རྒྱུད་གང་ཟག་བདག་མེད་རྟོགས་རིགས་དེ་དེ་ནས་ཐེག་ཆེན་གྱི་ལམ་ཡིན་པར་ཁྱེད་རང་ཁས་བླངས་སོང་། དེ་ཆགས་ན་དང་པོ་ནས་ཁྲིད་དགོས་ས་རེད་ཟེར་བ་རེད། ད་འདི་རེད། བྱས་ཙང་འདི་ཁོས་རྩ་བའི་ཐལ་འགྱུར་ག་པར་བཏང་གི་ཡོད་རེད་ཟེར་དུས། ང་རང་ཚོ་གི་བྱང་འཕགས་ཀྱི་རྒྱུད་ཀྱི་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་དེ་ཤེས་བྱ་ཉན་ཐོས་ཀྱི་ལམ་ཡིན། ཉན་ཐོས་ཀྱི་ལམ་མ་རེད། བྱང་སེམས་ཀྱི་ལམ་རེད་ཁས་ལེན་པ་རེད། ད་འདི་ལ་ཁོས་ཟེར་གི་རེད། འོ་ན་གདུལ་བྱ་ཉན་ཐོས་རིགས་ཅན་དེ་དང་པོ་ནས་ཐེག་པ་ཆེན་པོའི་ལམ་ལ་ཁྲིད་ན་འགྲིག་གི་འདུག་བ་ཟེར་བ་རེད། ག་རེ་ཟེར་ན། གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་དེ་མ་གཏོགས་ནས་ཤེས་ཀྱི་ཡོད་མ་རེད། ཁོ་ལ་ཁོ་ནི་ཐེག་པ་ཆེན་པོའི་ལམ་ཡིན་པ་རེད་བ་ཟེར་བ་རེད། འོ་དེ་ཟེར་གི་རེད་བ། གདུལ་བྱ་ཉན་ཐོས་ཀྱི་རིགས་ཅན་དེ་དང་པོ་ནས་ཐེག་ཆེན་གྱི་ལམ་གྱི་རྗེས་སུ་འཛིན་ནུས་པར་ཐལ། བྱང་འཕགས་ཀྱི་རྒྱུད་ཀྱི་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་དེ་གདུལ་བྱ་ཉན་ཐོས་ཀྱི་རིགས་ཅན་རྗེས་སུ་འཛིན་པར་བྱ་བར་བརྟེན་པར་བྱ་བའི་ལམ་གཅིག་པོ་ཁོ་ན་ཡིན་པ་ང་རང་ཚོ་གཉིས་ཀ་ཁ་མཐུན་པ་གང་ཞིག་དེའི་ནང་ནས་མ་མཐུན་པ་དེ། བྱང་འཕགས་རྒྱུད་ཀྱི་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་དེ་ཐེག་ཆེན་གྱི་ལམ་ཡིན་པ་ཁྱེད་རང་གིས་འདོད་པའི་ཕྱིར་ཟེར་ན་ཟེར་བ་རེད། ཨ་ནི་ཁྱད་པར་ཡོད་མ་རེད་ཟེར་བ་རེད། ད་འདི་ཁྱད་པར་ཡོད་མ་རེད། དེ་ནས་ག་སོ་ར་བྱང་འཕགས་ཀྱི་རྒྱུད་ཀྱི་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་དེ་གདུལ་བྱ་ཉན་ཐོས་རིགས་ཅན་ལ་བརྟེན་པར་བྱེད་པའི་ལམ་གང་ཞིག་དེ་ཐེག་ཆེན་གྱི་ལམ་ཡིན་ན། གདུལ་བྱ་ཉན་ཐོས་རིགས་ཅན་དང་པོ་ཉིད་ནས་ཐེག་ཆེན་གྱི་ལམ་དུ་འཛིན་ནུས་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ཁྱབ་པ་ཁས་བླངས་ན་ཁྱོད་རང་ལ་གཅིག་པ་གཅིག་རྐྱང་འགྲོ་གི་རེད་ཟེར། འོ་ན། དེ་ཟེར་བ་ན་དེར་བ། གདུལ་བྱ་ཉན་ཐོས་ཀྱི་རིགས་ཅན་དེ་དང་པོ་ནས་ཐེག་ཆེན་སེམས་བསྐྱེད་ཀྱིས་ཟིན་པའི་ལམ་གྱི་རྗེས་སུ་འཛིན་དགོས་པར་ཐལ་ཟེར་བ་རེད། ག་རེ་ཟེར་ན། དེ་ནས་འཛིན་དགོས་པར་ཐལ། བྱང་སེམས་འཕགས་པའི་རྒྱུད་ཀྱི་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་དེ་གདུལ་བྱ་ཉན་ཐོས་ཀྱི་རིགས་ཅན་ལ་དེ་ནས་བརྟེན་པར་བྱེད་པའི་ལམ་ཡིན་པ་གང་ཞིག་ཟེར་ཏེ་ཁྱེད་རང་གིས་ཁས་བླངས། དེ་འདྲའི་ད་ག་སོར་ཏེ། བྱང་འཕགས་རྒྱུད་ཀྱི་གང་ཟག་བདག་མེད་རྟོགས་པའི་རྟོགས་རིགས་དེ་ཐེག་པ་ཆེན་པོའི་ལམ་གྱི་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱིས་ཟིན་པའི་ལམ་ཡིན་པ་ཁྱོད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ཨ་ནི་དེ་འདྲའི་ཐལ་འགྱུར་གཏོང་གི་རེད་ཟེར་བ་རེད། ད་འདི་ལ་མ་ཁྱབ། དེ་ནས་ག་སོ་རེད། དེ་ནས་བྱང་འཕགས་རྒྱུད་ཀྱི་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་དེ་གདུལ་བྱ་ཉན་ཐོས་རིགས་ཅན་ལ་བརྟེན་པར་བྱེད་པའི་ཉན་ཐོས་ལམ་གང་ཞིག་ད་བྱང་འཕགས་རྒྱུད་གང་ཟག་བདག་མེད་རྟོགས་རིགས་དེ་ཐེག་ཆེན་སེམས་བསྐྱེད་ཟིན་པའི་ལམ་ཡིན་པའི་ལམ་ཟིན་པའི་ལམ་ཡིན་ན། དེ་དང་པོ་ནས་ཐེག་ཆེན་ལམ་གྱི་ཐེག་ཆེན་སེམས་བསྐྱེད་ཟིན་པའི་ལམ་གྱི་རྗེས་སུ་འཛིན་དགོས་པའི་ཁྱབ་པ་མེད་ཟེར་བ་ཡིན་ན། ཨ་ནི་གོང་དེ་ལ་ཁྱབ་པ་ཡོད་མ་རེད་ཟེར་བ་རེད། ལགས་སོ། ད་དགོང་དག་དེ་སང་ཉིན་ཡོད། དགོང་དག་དེ་ད་རེས་མེད། མ་གི་ཆོས་ཚོགས་ལ་གདུང་སེམས་རིན་པོ་ཆེ་བསྙེན་བཀུར་ཞུ་བར་འགྲོ་དགོས་ཡིན།